ཐོབ། རབ་ཏུ་ཞི་ཞིང་དུལ་བའི་རྒྱུར་གྱུར། དེ་དག་ཕྱིན་ཆད་དམ་པའི་ཆོས་ངེས་ཅི་ནས་འདོད་ཞེས། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐམས་ཅད་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་ནས་ཉམས་སུ་བླང་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། གང་གསན་པར་བྱ་བའི་ཆོས་ནི། རྒྱལ་བའི་གསུང་རབ་ཐམས་ཅད་ཀྱི་གནད་འདུས་པ། དཔལ་ལྡན་ལེགས་པར་བཤད་པའི་རྒྱ་མཚོས། དེ་ནས་གཞུང་ལུགས་བཀའ་དང་བསྟན་བཅོས་མ་ལུས་པ་ཚང་མ་ཐམས་ཅད་ནས་གཅིག་ཏུ་འདུས་པའི་བྱང་ཆུབ་ལམ་གྱི་རིམ་པ། ས་གསུམ་གྱི་སྒྲོན་མེ་གཅིག་པོ། འོ་དེ་ཉིད་ཀྱི་དེ་ནས་ནང་དོན་སྙིང་པོ་ཡི་ནང་ནས་སྙིང་པོ་བཅུས་པ་དེ་དེ་ནས་ལམ་གྱི་གཙོ་བོ་རྣམ་གསུམ། དེ་ཉིད་གང་འཆད་པར་བྱ་བའི་དེ་ནི་སྐབས་སུ་བབ་པ་ཡིན་པས་སྐབས་འདིར་ད་ད་རེས་ལམ་གྱི་གཙོ་བོ་རྣམ་གསུམ་གྱི་བཤད་ཁྲིད་མདོར་བསྡུས་ཀྱི་འདི་དབང་དུ་བྱས་པ་ཡིན། དེ་ཡིན་ཙང་ད་ལམ་གྱི་གཙོ་བོ་རྣམ་གསུམ་གྱི་བཤད་ཁྲིད་དེ་བྱས་པ་དེ་ལ་ད་ཐོག་མར་ལམ་དེ་མར་ཀློག་ལམ་དེ་མར་ཀློག་བྱས་ནས་དེ་ནས་གཞི་ནས། ཚིག་འགྲེལ་ཟེར་ནའང་འདྲ། དོན་འགྲེལ་ཟེར་ནའང་འདྲ། འོ་དེ་འདྲ་འདྲ་ཅིག་བྱས་ནས་དེ་ཚོ་གཉིས་ཀ་གོ་ཆོད་པ་ཅིག་འདུག་ཟེར་ནས་ཅིག་ཡོང་གི་རེད། ད་རྗེས་མ་མི་ལམ་ཙམ་གྱིས་ཆོག་པ་བྱས་པ་དེ་འདྲ་ཡིན་ན་ལམ་ཙམ་གྱིས་ཐུབ་ཟེར་ནོ། ཡང་ལམ་དང་ཁྲིད་གཉིས་ཀ་དགོས་པ་དེ་འདྲ་ཡིན་ན་ནི་ཡང་ལམ་ཉུང་ཙག་སོང་ན་ཁྲིད་ཀྱིས་ཐུབ་ཟེར་ནས་བཤད་པ་འདྲ་མི་རྒྱག་བྱས་ནས་དེ་འདྲ་དབང་དུ་བཏང་བྱས་ནས་ད་དུ་སུ་ཅི་ལམ་ཁྲིད་གཉིས་ཀ་མཉམ་དུ་བྱེད་བཞིན་དུ་བྱེད་ཀྱི་ཡོད། དེ་ས་ནི་སྔོན་དུ་ལམ་དེ་ཡང་གསན་པར་ཞུ་ཟེར། ལམ་གྱི་གཙོ་བོ་རྣམ་གསུམ་གྱི་རྩ་བ་ཡོད་ཚུལ་གྱི་ས་ལམ་ལ་ཕྱག་འཚལ་ལོ། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོ་དོན་གྱི་གསེར་དང་བཟང་བའི་བསྔགས་པའི། བཀའ་འདི་ཐར་འདོད་རྣམས་ཀྱི་སྐྱབས་དངོས་དེ་བཞིན་དུ་བདག་གིས་ཤེས་པར་བྱ། གང་དག་སྲིད་པའི་འདི་ལ་མ་ཆགས་ཞི་བའི་དོན་གྱི་བདེ་བའི་ཆ་ཤས་སྤྱོད་པ་ཡི། རྒྱལ་བའི་ལམ་ལ་ཡིད་གཏད་པའི་བཀའ་འདི་ཇི་ལྟར་མཐོང་བའི་ཡིད་ཀྱིས་ཉོན། རྣམ་དག་ངེས་འབྱུང་མེད་པར་སེམས་ཚོར་ཡིད་བདེ་འདྲ་སྡུག་བསྔལ་ཞི་བའི་ཐབས་མེད་ལ། སྲིད་པ་གོམས་པ་ཡིས་ཆོས་འདུ་བྱེད་རྣམས་ཀུན་ནས་ཆེས་ཆེར་ཐོག་མ་ངེས་འབྱུང་བརྩེ་བའི་དོན་གྱི་སྙིང་ག་དེ་ལ་ལོང་མེད་པར་ཡིད་ལ་གོམས་པའི་ཚེ་འདིའི་སྣང་ཤས་ཡིན་དུ་རེ་འདྲ་མི་བཟོད་འཁོར་བའི་སྡུག་བསྔལ་རྣམས་ཡང་ཡང་བསམ་པས་ཡིད་ཆེས་མེད་སྣང་ཤས། དེ་ལྟར་གོམས་པས་འཁོར་བའི་ཕུན་ཚོགས་ལ་ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་ཉིན་མཚན་ཀུན་ཏུ་ཐུབ་པ་དེ་ཉིད་ལམ་སྦྱོང་ན་དེ་བཞིན་དུ་བྱེད་པ་ལ་ངེས་འབྱུང་དེ་ཡང་རྣམ་དག་སེམས་ཀྱི་སེམས་དཔའ་མེད་ན་བླ་མེད་བྱང་ཆུབ་ཀྱི་ཕུན་ཚོགས་འདི་བའི་རྒྱུ་རུ་མི་འགྱུར་བའི་ལུང་བསྟན་རྣམས་སུ་བྱང་ཆུབ་སེམས་མཆོག་གི་ཆོས་སྒྲ་ཆུ་བོ་ཡི་བཞིན་ཆོས་ཀྱི་ཞིང་དུ་ག་ལེ་ཡི་བྱེད་པའི་མུན་པ་ལ་བདག་འཛིན་ལྕགས་ཀྱི་བྱ་བའི་བུ་ཚོད་ཀྱིས་མ་རིག་མུན་པས་མ་བཅིངས་སུ་གནས་ཏེ་མུ་མེད་སྲིད་པ་ཅི་ཞིག་བྱེད་པ་རུ་སྡུག་བསྔལ་སོང་ཚུལ་རྒྱུ་རྐྱེན་མེད་པ་ན། གནས་སྐབས་དེ་འདྲ་གྱུར་པའི་མ་རྣམས་ཀྱི་ངང་ཚུལ་བསམས་ནས་སེམས་ཁྱོད་ཀྱི་བུ་ཡི་གནས་ལུགས་མཐོང་བའི་ཤེས་རབ་མི་ལྡན་ན་ངེས་འབྱུང་བྱང་ཆུབ་སེམས་ལ་གོམས་ཡོད་པའི་སྲིད་པའི་རྩ་བ་གཅིག་པུ་ནི་མེད། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། རྒྱུ་འབྲས་སྣང་ཡང་འཁྲུལ་བ་མེད་རྟོགས་ཤིང་མེད་པའི་གཏད་སོ། གང་ཡིན་འཁོར་བ་ཞེས་པ་དེ་ནི་སངས་རྒྱས་ཀྱི་བའི་ངང་ལ་གཞི་སྣང་བ་རྟེན་འབྲེལ་འཁྲུལ་བ་མེད་པ་དང་སྟོང་པ་དེ་རིག་པའི་འཁོར་བ་ཉིད་ཇི་སྲིད་སོ་སོར་མི་འཐད་ཅེས་སུ་ཐག་ཆོད་ཐུབ་པའི་གོ་འཕང་ཐོབ་པ་ནམ་ཞིག་རིགས་འབྱུང་མེད་པ་ཅིག་ཅར་དུ་རྟེན་འབྲེལ་མི་བསླུ་མཐོང་བ་ཙམ་ཉིད་ནི་ངེས་ཤེས་ཡུལ་ཅན་དུ་ཐོབ་དགོས་ཤེ་ན། དེ་ཚེ་ལྟ་བ་སྤྱོད་པ་རྫོགས་པ་ལ་གཞན་ཡང་མི་མངའ་ཡོན་ཏན་རྫོགས་པ་ལ་སྟོང་པའི་མི་རྟག་ཅེས་བརྗོད་པ་ཡིན། རྒྱུ་དང་འབྲས་བུ་ཁྱབ་པའི་ཚུལ་ཤེས་ན། རྟག་འཛིན་ལྟ་བས་འཁྲུལ་པར་མི་འགྱུར་རོ། དེ་ལྟར་བློ་ཡི་ཚུལ་རྣམས་ཤེས་ཡོན་ཏན་རྣམས་རང་གི་རྗེས་སུ་འབྲང་བའི་དབེན་པ་བསྟེན་ཏེ་བརྩོན་འགྲུས་སྟོབས་ཀྱིས་ནི། རྟེན་ཅིང་འབྲེལ་མ་ཉམས་སུ་འགྲོ་ཞེས་པ་ཞེས་པ་ནི་མང་དུ་ཐོས་པའི་དགེ་སློང་བློ་བཟང་ཐོས་པའི་དཔལ་གྱིས་ཚ་ཁོ་དབོན་པོ་ངག་དབང་གྲགས་པ་ལ་གདམས་པའོ། ད་ལམ་གྱི་གཙོ་བོ་རྣམ་གསུམ་གྱི་ལམ་དེ་དེ་བྲིས་པ་ཞིག་ནི་ད། ལམ་གྱི་གཙོ་བོ་རྣམ་གསུམ་ཟེར་ཡ་དེ་གཙོ་བོ་ག་རེ་ཟེར་ན་ལམ་གྱི་གཙོ་བོ་ཟེར་ལབ་རེད་པ། ལམ་གྱི་གཙོ་བོ་དེ་ལ་སྤྱིར་ནི་ང་ཚོ་མང་པོ་ཡོང་གི་རེད་དེ། ད་ལྟ་ལམ་གྱི་གཙོ་བོ་རྣམ་གསུམ་ཟེར་ནས་གསུམ་གཅིག་པོ་བཞག་དགོས་པས་དེ་ག་རེ་བྱས་པ་ལ་དེ་ལམ་རེད། ལམ་ཟེར་ཡིན་དེ་ད་ནི་རང་ཉིད་ཉམས་སུ་ལེན་པའི་ཉམས་ལེན་བྱེད་ཀྱི་བྱེད་པ་པོ་དེ་འགྲོ་ས་གི་ང་ཚོ་ལམ་ཁ་དེ་ཐག་རིང་པོ་ཅིག་ད་ལྟ་འཇིག་རྟེན་ཕལ་པ་ལ་བྱེད་ཀྱི་ཡིན་ནའི་ཨ་ནི་ས་ཆ་གཅིག་ནས་འགྲོ་དགོས་བྱུང་སོང་ན་ལམ་གཅིག་ལ་བརྒྱུད་ཀྱི་ནས། ལམ་དེ་ཡག་པོ་ཅིག་བྱུང་བ་ཡིན་ན་འགྲོ་ས་དེ་ནི་བདེ་བླག་ཏུ་སླེབས་ཀྱི་རེད། ལམ་དེ་ཡག་པོ་ཅིག་བརྒྱུད་མ་ཐུབ་ན་ཨ་ནི་དཀའ་ངལ་ཆེན་པོ་ཅིག་འཕྲད་ནས་བདེ་བླག་ཏུ་སླེབས་ཐུབ་ཀྱི་མ་རེད་བ། དེ་ཡིན་ཙང་ཨ་ནི་ལམ་ཟེར་དགོས་དེ་དེ་ཡིན་པ་རེད། ད་སྤྱིར་ལམ་དེ་ལ་ང་ཚོ་ངེས་འབྱུང་གི་བསམ་པས་ཟིན་པའི་གི་བཅོས་མ་མ་ཡིན་པའི་བློ་དེ་འདྲ་ཅིག་ལ་ནི་ལམ་ཟེར་གྱི་ཡིན་པ་རེད། ངེས་འབྱུང་གི་བསམ་པས་ཟིན་པའི་བཅོས་མ་མ་ཡིན་པ་ཅིག་ལ་ལམ་ཟེར་དགོས་རེད། ད་ལྟ་ནི་ལམ་དེ་ལ་ཐེག་པ་གསུམ་གྱི་ལམ་དེ་དེ་འདྲ་མང་པོ་ཡོད་རེད་བ། མང་པོ་ཡོད་རེད་དེ། ཡིན་ནའི་དེའི་ནང་གི་གཙོ་བོ་ཟེར་དེ། ད་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་པ་ལ་མེད་དུ་མི་རུང་བའི་ད་ལམ་ཡིན་ན་ནི་དེ་གསུམ་པོ་དེ་བྱུང་བ་ཡིན་ན་དེ་ཙམ་གྱིས་ནི་འགྲིག་གི་ཡོད་པ་དང་། དེ་གསུམ་པོ་དེ་གཅིག་མ་ཚང་ན་ཡང་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་སར་འགྲོ་མི་ཐུབ་པ། ད་ཡོད་ན་ཡོད་པ་ཞིག་དང་མེད་ན་ཡང་དེ་ནི་རྩ་ནས་མ་འགྲིག་མཁན་ཅིག་ལམ་ཡིན་པ་ཡིན་ན། དཔེར་ན་ནི་མཁྱེན་པ་གསུམ་ལྟ་བུ་དེ་ཡིན་ན་ལམ་གྱི་གཙོ་བོ་རེད། ད་ནི་ལམ་ཡིན་ན་ནི་མཆོག་ཏུ་གྱུར་པ་རེད། ལས་དང་པོ་བ་རྣམས་ཀྱིས་ཐོག་མ་ནས་ཉམས་སུ་བླང་ཡས་ཀྱི་ལམ་ཅིག་རེད་དེ་ཡོད་མ་རེད་པ་ཁོ། རྟོགས་པ་མཐོ་པོ་ལ་ཡར་སླེབས་དུས་སྐབས་ལ་ནི་ཉམས་སུ་མ་མྱོང་ཅིག་རེད་མ་གཏོགས་ལས་དང་པོ་བ་ནང་བཞིན་ཐོག་མ་ནས་ཉམས་སུ་མ་མྱོང་ལམ་གཅིག་མེད་པ་རེད། དེ་ཙམ་ཞིག་མ་ཟད་ཐེག་པ་ཐམས་ཅད་ལམ་བྱེད་ཡིན་ན་ཐེག་པ་ཆེན་པོ་གི་ལམ་ཉམས་སུ་ལེན་པ་ལ་ཚང་མ་ཐམས་ཅད་རང་རྒྱུད་ལ་སྐྱེ་དགོས་ཡ་དེ་འདྲ་ཡོད་མ་རེད་པ་ཁོ། རྟོགས་རིམ་ཙམ་གྱིས་ཉམས་སུ་ལེན་མ་གཏོགས་ཡོད་མ་རེད་པ། ད་ལམ་གྱི་གཙོ་བོ་རྣམ་གསུམ་དེ་རྟོགས་རིམ་ཙམ་གྱིས་མི་ཆོག་པ་ཁོ་རང་རང་རྒྱུད་ལ་བས་ངོ་མ་ཁོ་རང་རང་རྒྱུད་ལ་སྐྱེ་དགོས་པ། དེ་གསུམ་པོ་དེ་ཡོད་པ་ཡིན་ན་དེ་ཙམ་གྱིས་ནི་ཚང་མ་ཐམས་ཅད་བསྡུ་ཐུབ་ཀྱི་ཡོད་པ་དང་། དེ་གསུམ་པོ་དེ་མེད་པ་ཡིན་ན་བསྡུ་མི་ཐུབ་པ། དེ་ཡིན་ཙང་ལམ་གྱི་གཙོ་བོ་ཟེར་ཏེ་ལམ་གྱི་སྲོག་ཤིང་ཟེར་ནས་ད་ལམ་གྱི་ནི་སྲོག་རྩ་ལྟ་བུ་དེ་ལམ་གྱི་གཙོ་བོ་རྣམ་གསུམ་ཟེར་ཏེ་གཙོ་བོ་དེ་དེ་ཡིན་པ་རེད། ད་དེ་ཡང་དེ་ནས་རྩོམ་པ་པོ་གང་ཟག་གི་ཆེ་བ། ཨ་ནི་བསྐུལ་བ་པོ་གི་གང་ཟག་གི་ཆེ་བ། དེ་ནས་ཆོས་ཀྱི་ཆེ་བ་དེ་འདྲ་མང་པོ་ཅིག་ཡོང་གི་རེད་བ། གང་རང་ལ་རྩོམ་པ་པོ་གང་ཟག་གི་ཆེ་བ་ལ་ཆ་བཞག་གི་ན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཨ་ནི་དེ་སྔོན་ནས་གཞུང་རྒྱ་ཆེན་པོ་མང་པོ་ཅིག་མཛད་ཚར་བ་རེད་དེ། ཡིན་ནའི་ཨ་ནི་ད་ལྟ་མཚམས་ཁང་པ་ངག་དབང་གྲགས་པ་གིས་དེ་ལྟ་བུ་དེ་ནས་ཚིག་ཉུང་ཉུང་ཅིག་གི་ཐོག་ཏུ་དོན་དག་ཆེན་པོ་ཅིག་བསྡུས་བྱས་ནས་ཉམས་སུ་བླང་ཐུབ་ཡ། ལས་དང་པོ་བ་ནང་བཞིན་བདེ་བླག་ཏུ་བས་ཉམས་སུ་ལེན་ཐུབ་ཡ་ཅིག་དང་སྟབས་བདེ་པོ་ཅིག་རྩོམ་རོགས་ཅིག་ཟེར་ནས་ཡར་སྐུལ་མ་བཏང་བྱས་ནས་སྟབས་བདེ་པོ་བྱས་ནས་ལམ་གྱི་གཙོ་བོ་རྣམ་གསུམ་ཟེར་ནས་ཚིག་ཉུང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 ་ཅིག་མ་གཏོགས་མེད་པ་ཡིན་ནའི་ཁོ་དོན་དེ་རྒྱ་ཆེན་པོ་ཅིག་ཕར་སྤྲོས་པ་ཡིན་ན་བྱང་ཆུབ་ལམ་གྱི་རིམ་པ་ཡོངས་སུ་རྫོགས་པ་ལ་ཕར་སྤྲོ་རྒྱུ་ཡོད་མཁན་དེ་འདྲ། ཕར་འཐེན་གྱི་ཡིན་ནའི་བས་འཐེན་གྱི་ཡོད་མཁན་ཅིག་དང་། ཚུར་སྐོང་གི་ཡིན་ནའི་སྐོང་རྒྱུ་ཡོད་པ། དེ་ནས་ཡང་ལམ་དེ་ཡང་ཚང་བསྡད་ཀྱི་ལམ་གྱི་ཆ་ཤས་ཚང་མ་ཐམས་ཅད་དེ་ནས་ཚང་བསྡད་ཀྱི་ཅིག་དགོས་རེད་བ། མ་ཚང་པ་ཡིན་ན་ཡང་ལམ་དེ་ཉམས་སུ་བླངས་ནས་ཕན་ཐོགས་ཀྱི་མ་རེད། ནོར་བསྡད་མཁན་ཡིན་ནའི་འགྲིག་གི་མ་རེད་དེ། ས་ཚང་ལ་མ་ནོར་བའི་ལམ་ཅིག་དགོས་ཀྱི་ཡོད། དེ་ཡང་དེ་ནས་ཚིག་མང་ཉུང་དང་ཚིག་གི་སྤྲོས་པ་རྒྱ་ཆེན་པོ་ཡོད་མེད་ལ་མ་ལྟོས་པར་དོན་ཡིན་ན་ནི་ཚང་མ་ཐམས་ཅད་ཉམས་སུ་བླངས་ཐུབ་པ་ཡིན་ན་ནི་འགྲིག་བསྡད་ཀྱི། དེས་ན་ནི་ལམ་གྱི་གཙོ་བོ་རྣམ་གསུམ་ནི་ང་རང་ཚོ་ཉམས་ལེན་བྱེད་པ་ཡིན་ན་ལས། ག་རེ་ཟེར་དགོས་ཡིན་ན་ཚིག་ནི་ཡོད་ཐོག་ཤེས་བྱ་རྣམ་པ་མང་ཟེར། ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིས་གསུངས་ནང་བཞིན་ཚིག་ནི་ཡོད་ཐོག་ཤེས་བྱ་རྣམ་པ་མང་། ཚིག་ཚིག་ཀྱང་ཇི་ཙམ་མི་ཤེས་པས་ཟེར། ང་ཚོ་ཚིག་དེ་ཡིན་ན་ཡོད་ཐོག་ཐོག་ཅིག་མ་གཏོགས་ཡོད་མ་རེད། ཤེས་བྱ་རྣམ་པ་དེ་ཡིན་ན་མཐའ་ཡས་པ་ནམ་མཁའ་དང་མཉམ་པ་དེ་འདྲ་ཡོད་པ་ཡིན་ཙང་དེ་སློབ་དང་མ་སློབ་ཟེར་ཡོད་མ་རེད། ཚང་མ་ཐམས་ཅད་ལ་སློབ་དགོས་དགོས་རེད་དེ། ཡིན་ནའི་ཚིག་གི་རྒྱུད་ཟིན་གྱི་མ་རེད། ཚིག་ཡོད་ཐོག་ཐོག་དེ་དང་ཤེས་བྱ་རྣམ་པ་དེ་ཁོ་གཉིས་པོ་དེ། རྒྱ་ཆེ་ཆུང་དང་ཡོད་རེད་དང་ཨ་ཅག་ནི་ཧ་སོང་ཆེན་པོ་ཤོར་ཚར་བ་ཡིན་ཙང་མཉམ་གི་མ་རེད་པ། དེ་མ་མཉམ་པ་ཡིན་ཙང་ནི། བྱ་ངང་པ་གིས་དེ་ནི་ཆུ་ལ་འོ་མའི་གི་བཅུད་ལེན་པ་ནང་བཞིན་བྱེད་ཀྱི་ནི་དེ་ཡིན་ན་ནི་ཤེས་བྱ་རྣམ་པ་ཡིན་ན་ནི་བཅུད་བསྡུས་ཀྱི་ནི་ཚུར་ལེན་གྱི་ཡིན་ན་རང་ལ་ཕན་པ་ཞིག་དང་ཚིག་ཐུང་ཐུང་དེ་ལ་དེ་ནི་མ་ཁོམ་ཟེར་ཡ་མེད་པ་ཞིག་ནི་དེ་འདྲ་ཅིག་ཆགས་དགོས་པ། ཇི་ལྟར་ངང་པས་ཆུ་ལས་འོ་མ་ལེན་པ་ལྟར་རང་གི་འདོད་པ་དང་པོ་བླང་བར་བྱ་ཟེར། རང་གི་འདོད་པ་དང་པོ་བྱས་ནས་བས་བཟང་ཐུབ་པ་ཞིག་དགོས་ཀྱི་རེད། དེ་ཡི་ལྟ་བུ་དེ་ཡིན་ན་ལམ་གྱི་གཙོ་བོ་རྣམ་གསུམ་དེ་དེ་འདྲ་ཅིག་དོན་དག་དེ་ཚང་གི་ཡོད་པ་རེད། ད་ང་ཚོ་དེ་ལས་བརྗོད་ཚུལ་ཅིག་དེ་ལས་བརྗོད་ཚུལ་ཅིག་དེ་ལས་དེ་དྲག་མིན་འགྲོ་སོ་སོ། དེ་ལས་དེ་དྲག་མིན་འགྲོ་སོ་སོ་རྣམས་ཀྱི་མི་ཚེ་བས་ཆོས་ཀྱི་རེད། མི་ཚེའི་རིང་ལ་ད་ཆོས་དེ་ལས་དེ་ཟབ་པའི་བཟོ་ལྟ་རེད། ད་སྐད་གྲགས་ཆེན་པོ་ཡོད་རེད་བ། ཆོས་རེ་རེ་ལ་རང་རང་གི་ཐུན་མོང་མིན་པའི་ཁྱད་ཆོས་རེ་རེ་ཡོད་རེད་བ། ཁྱད་ཆོས་རེ་རེ་བཤད་འོང་དེ་ཚང་མ་ཐམས་ཅད་ལས་དེ་ཡང་མིན་འགྲོ་དེ་ཡང་མིན་འགྲོ་སོ་སོ་རྣམས་ཀྱི་གང་ག་ལས་ཆང་ཟིག་ཆང་ཟིག་བྱས་ནས་ཅི་ཡང་གོ་མ་ཆོད་བྱས་ནས་ཐག་ཆོད་པ་ཅིག་ཅི་ཡང་མེད་པ་བྱས་ནས་དེ་འདྲ་ཡི་ཚེ་འདི་ཆ་བཏང་བྱས་ནས་འགྲོ་བ་རེད་བ། དེ་འདྲ་མ་བྱས་བྱས་ནས་ཅི་ལ་དང་པོ་ཅིག་བཟུང་བཞག་གི་ཡིན་ན་ཁོ་སླེབས་ས་ཅིག་ནས་སླེབས་འགྲོ་གི་རེད་བ། ག་པར་སླེབས་པ་ཡིན་ནའི། དེའི་ལམ་གྱི་གཙོ་བོ་རྣམ་གསུམ་ལྟ་བུ་ཡིན་ན་ཚིག་ཉུང་ཉུང་ཅིག་མ་གཏོགས་མེད་པ་ཡིན་ཙང་ཁོ་ལག་པ་འཇུས་པ་ཡིན་ན་འཇུ་བདེ་པོ་ཞིག་པོ་བྱེད། ཡང་ཉམས་སུ་བླངས་ནས་རྒྱ་ཆེར་ཕར་སྤྲོ་གི་ཡིན་ནའི་མ་ཚང་ཟེར་ཡ་མེད་པ་བྱས་ནས་བྱང་ཆུབ་ལམ་གྱི་རིམ་པ་མན་ངག་ཡོངས་སུ་རྫོགས་པ་ཁོ་ན་ལ་གང་ག་ཚང་བའི་ཁྱད་དེ་འདྲ་ཅིག་ཡིན་ཙང་ནི་ཁྱད་ཆོས་གཞན་དང་མི་འདྲ་དེ་འདྲ་ཅིག་ཡོད་ཡིན་པ་རེད། དེ་ཡང་ནི་དེ་ནས་རིགས་རྒྱུད་ཅིག་ཡིན་ན་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ནས་མར་བརྒྱུད་ནས་བྱང་ཆུབ་ལམ་རིམ་གྱི་བླ་བརྒྱུད་ནང་བཞིན་རེད་དེ། ཡིན་ནའི་ཉེ་བརྒྱུད་ཐུན་མོང་མ་ཡིན་པ་ཅིག་ཡིན་ན་རྗེ་བཙུན་འཇམ་དཔལ་ང་རང་ཚོ་མི་ལ་མི་ཐུབ་པ་ནང་བཞིན་དགེ་རྒན་དང་དགེ་ཕྲུག་ལྟ་བུ་བྱས་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་ལམ་གྱི་གཙོ་བོ་རྣམ་གསུམ་དེ་གདམས་པ་རེད། ལམ་གྱི་གཙོ་བོ་རྣམ་གསུམ་དེ་གདམས་པ་རེད། དེ་ཡིན་ན་ནི་རེད་མདའ་བ་གིས་རྗེ་བཙུན་རེད་མདའ་བ་གིས་ནི་སྐུ་ཚེ་ཐ་མ་ལ་རྗེ་བླ་མ་ལ་ཕྱག་ཡིག་དེ་འདྲ་བསྐུར་བྱས་ནས། དེ་ནས་ཡི་དམ་གྱི་ལྷ་ལ་བཀའ་འདྲི་ཞུས་བྱས་ནས་གཙོ་བོ་ནི་ཉམས་སུ་བླང་ཡག་གི་སྙིང་པོ་ཅིག་དེ་འདྲ་ཅིག་བཟོས་ནས་བསྐུར་རོགས་བྱེད་ཟེར། དེ་ནས་རྗེ་བཙུན་འཇམ་དཔལ་ལ་ཕྱི་ནང་གསང་བ་གི་མཆོད་པ་མང་དུ་ཕུལ་ནས་གསོལ་བ་མང་པོ་བཏབ་ནས་མཐར་ལམ་གྱི་གཙོ་བོ་རྣམ་གསུམ་དེ་གསུངས་པ་རེད་བ། ཐོག་མ་ནས་ཆོས་ཟབ་ཟབ་མོ་ཟེར་མཁན་དེ་གནས་སྐབས་རེ་ཞིག་ཅིག་བཞག་ཤོག་གནས་སྐབས་རེ་ཞིག་ཅིག་བཞག་ནས་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་པོ་དེ་ལ་མྱོང་བ་ཅི་ཐོན་བྱེད་ཤོག་དེ་ལས་ལྷག་པ་ཅིག་མེད་ཟེར་ན་རྗེ་བཙུན་འཇམ་དཔལ་གྱིས་དེ་གསུངས་པ་རེད་བ། ད་རྗེ་བཙུན་འཇམ་དཔལ་ལ་དེ་ལས་ལྷག་པ་མེད་ཟེར་ན་ང་རང་ཚོ་དེ་ལས་ལྷག་པ་ཅིག་རྙེད་ཡ་ཁྱོན་ནས་ཡོད་མ་རེད་བ། དེ་ཡི་སྐབས་དེ་རེད་མདའ་བ་དང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གཉིས་པོ་དེ་གདམས་ངག་གཉིས་ཡིན་ན་ནི་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ག་རེ་ཉམས་ཀྱི་རེད། ག་རེ་རིང་གི་རེད་ཟེར་ཏེ། དཔལ་མགོན་འཕགས་པ་ཀླུ་སྒྲུབ་ལྟ་བུ་དང་དཔལ་ལྡན་ཟླ་བ་གྲགས་པ་བྱས་པ་ཡིན་ན་ནི་སྔགས་ལམ་དེ་ཤིན་ཏུ་མྱུར་བ་རེད། བདག་ཅག་ལས་དང་པོ་བ་རྣམས་ལ་སྔགས་ལམ་དེ་ཤིན་ཏུ་རིང་པོ་རེད། དེ་ཡིན་ཙང་སྔགས་ལམ་ཉམས་སུ་ལེན་པ་ལ་མདོ་ལམ་ཉམས་སུ་ལེན། ལམ་གྱི་གཙོ་བོ་རྣམ་གསུམ་དེ་ཉམས་སུ་ལེན་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་མྱུར་ཐག་ཆོད་ཡོང་བ་རེད། སྔགས་ཉམས་སུ་ལེན་པ་ཡིན་ན་རིང་འགྲོ་གི་རེད། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་རིང་འགྲོ་གི་རེད་མ་གཏོགས་མྱུར་འགྲོ་གི་མ་རེད། དེ་ག་རེ་རེད་ཟེར་ན་སྤྱིར་གསང་སྔགས་དང་ཕར་ཕྱིན་གཉིས་ཀྱི་ནང་ནས་གསང་སྔགས་དེ་ཉེ་ལམ་ཡིན་པ་དེ་ཡོངས་གྲགས་ལྟ་བུ་རེད། ཉི་མ་ཟླ་བ་ལྟ་བུ་རེད། གྲགས་པ་རེད་པ། ཡིན་ནའི་གང་ཟག་ཡི་ཆ་ནས་བྱེད་ཀྱི་ཡིན་ན་ཁོང་མྱུར་ལམ་དེ་མྱུར་ལམ་ལ་མ་འགྲོ་བ་བྱས་ནས་རིང་ལམ་ལ་འགྲོ་བའི་ཉེན་ཁ་ཏན་ཏན་ཡོད་རེད་པ། ཁོ་ཡོད་པ་ཅིག་རེད། དེ་ལྟར་མྱུར་ལམ་དང་རིང་ལམ་ཟེར་དེ་བྱེད་པ་པོ་ཉམས་སུ་བླངས་པ་པོ་གང་ཟག་ཁོ་རང་གིས་མྱུར་རུ་གཏོང་བ་དང་རིང་རུ་གཏོང་རྒྱུ་རེད་མ་གཏོགས་ཆོས་ཁོ་རང་གི་ངོས་ནས་རྐྱང་རྐྱང་མ་ཡིན་པ། ཆོས་ཟབ་མོ་ཡིན་པ་ཙམ་གྱིས་མི་ཆོག་པ་གང་ཟག་དེ་ཡང་ཟབ་མོ་ཅིག་ཡིན་དགོས་པ། ཆོས་ཐེག་པ་ཆེན་པོའི་ཆོས་ཡིན་པས་མི་ཆོག་པ་གང་ཟག་དེ་ཐེག་པ་ཆེན་པོའི་ཚུད་པ་ཅིག་དགོས། དགེ་བཤེས་པོ་ཏོ་བ་ཆེན་པོ་གིས་ཆོས་དང་གང་ཟག་གཉིས་ཀྱི་བར་ཧམ་པ་མི་འགྲོ་བ་ཅིག་འདུག་ཟེར་གྱི་གསུང་དགོས་ཡོད་དེ་རྒྱུ་མཚན་དེ་འདྲ་རེད་པ། ཆོས་དེ་ཕར་ནང་དུ་བཞག་གང་ཟག་ཚུར་ནང་དུ་བསྡད་པ་ཡིན་ན་དེ་གཉིས་བར་དེ་ཧམ་པ་དེ་ནི་ཆེན་པོ་ཞེ་དྲག་ཅིག་ཤོང་བྱས་ནས་བར་ཐག་པོ་ལ་སྟོང་ཆ་ཞེ་པོ་ཅིག་ལས་འགྲོ་གི་འདུག་དེ་ཡིན་ཙང་ཆོས་ཟེར་མཁན་དེ་རུ་ཁུ་བ་ནང་བཞིན་བྱས་ནས་རྒྱུ་ལ་བལྟས་པ་མ་ཡིན་པ། རང་གི་ཤེས་རྒྱུད་གཉིས་པོ་དེ་ཚུར་འདྲེས་པ་ཅིག་དགོས་ཀྱི་རེད། ཚུར་འདྲེས་པ་ཞིག་བྱུང་བ་ཡིན་ན་ཆོས་ག་རེ་བྱས་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་མྱུར་ལམ་ཅིག་ཡིན་པ་རེད། དེས་ན་ནི་ལམ་གྱི་གཙོ་བོ་རྣམ་གསུམ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་མྱུར་བ་ཡིན་པ་དེ་ཤོད་མི་དགོས་པ་འདྲ་ཅིག་རེད། ཤོད་མི་དགོས་པ། དེ་ལ་ཐབས་ཤེས་གཉིས་པོ་དེ་ཚང་ཡོད་རེད་བ། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་མེད་དུ་མི་རུང་བ་གི་དེ་ནས་ཐབས་དང་ཤེས་རབ་གཉིས་པོ་དེ་རེད། དེ་མ་ཚང་བ་མེད་པ་ཅིག་ལམ་གྱི་གཙོ་བོ་རྣམ་གསུམ་ནང་དུ་ཚོགས་པ་རེད། དེ་ཉིད་ཉིད་ཀྱི་རྩ་བ་གི་གཞི་རྨང་གཞི་ལྟ་བུ་དེ་བྱེད་མཁན་དེ་ནི་ངེས་འབྱུང་གི་བསམ་པ་རེད། དེ་ནི་ངེས་འབྱུང་གི་བསམ་པ་བཤད་ཡོད་རེད། ངེས་འབྱུང་གི་བསམ་པ་དེ་ཡང་ཁོ་ངེས་འབྱུང་གི་བསམ་པ་རྒྱུད་ལ་སྐྱེས་པ་ལ་ད་ག་ལས་སྐྱེས་ན་རྒྱུད་ལ་སྐྱེ་མི་ཐུབ་པ། ཕྱི་མའི་རྣམ་ཤེས་ལྡོག་པ་དང་ཚེ་འདིའི་རྣམ་ཤེས་ལྡོག་པ་ཟེར་མཁན་དེ་གཉིས་ཀྱི་མེད་ན་ངེས་འབྱུང་གི་བསམ་པ་སྐྱེ་ཐུབ་ཆོག་ནི་ཡོད་མ་རེད་བ། དེ་ཡིན་ཙང་ཚེ་འདིའི་རྣམ་ཤེས་ལྡོག་པ་དང་ཕྱི་མའི་རྣམ་ཤེས་ལྡོག་པ་གཉིས་ཀ་དེ་ནང་ལ་གསུངས་ཡོད་ཟེར་ཙང་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཚང་མ་ཐམས་ཅད་དེ་ནང་ཚང་ཡོད། ད་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དེ་ཡིན་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིས་ཁྱད་ཆོས་གསུམ་གྱི་སྒོ་ནས་ཆོས་གཞན་ལས་ཁྱད་པར་དུ་འཕགས་པ་ཡིན་ཟེར་ནས། ཇོ་བོ་རྗེ་གིས་དེ་གསུངས་པ་རེད་ལ། རྗེ་བླ་མ་གིས་དེ་གསུངས་ཡོད་རེད་བ། ཁྱད་ཆོས་གསུམ་གྱི་སྒོ་ནས་གཞན་ལས་ལྷག་པ་ཡིན་ཟེར་ནས་ལམ་རིམ་ན་ཡང་ནས་ཡང་དུ་གསུང་དགོས་ཡོད་དེ་དེ་རེད་བ། ཁྱད་ཆོས་གསུམ་དེ་དེ་ཤིང་རྟ་ཆེན་པོ་གཉིས་ཀྱི་ལམ་ལ་མཁས་པའི་བླ་མེད་གཉིས་ཀྱི་མན་ངག་གིས་བརྒྱན་པ་ཟེར་དེ་གཅིག་རེད་བ། ཤིང་རྟ་ཆེན་པོ་གཅིག་གཅིག་པུ་གི་ལམ་ལ་མཁས་པ་ཡིན་ན་ཡང་ལམ་ཆ་ཁ་ཅིག་མ་གཏོགས་མེད་པའི་བཟོ་ལྟ་ལ་ཞིག་ཆ་ཚང་བ་ཅིག་མེད་པ་ཡིན་པས། ད་ཤིང་རྟ་ཆེན་པོ་གཉིས་ཀ་གི་ལམ་ལ་མཁས་པའི་བླ་མེད་མན་ངག་གཉིས་ཀ་གིས་བརྒྱན་པ་ཡིན་ན་གཅིག་གིས་གཅིག་གྲོགས་བྱེད་ཀྱིན་ཡར་འགྲོ་བའི་དེ་འདྲ་ཡོང་གི་རེད་བ། དེ་ཡིན་ཙང་ནི་ཤིང་རྟ་ཆེན་པོ་གཉིས་ཀྱི་ལམ་ལ་མཁས་པའི་བླ་མེད་གཉིས་ཀྱི་མན་ངག་བརྒྱན་པ་ཟེར་མཁན་དེ་བསྟན་བཅོས་མངོན་རྟོགས་རྒྱན་ལྟ་བུ་དང་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལྟ་བུ་ལ་ཡང་དེ་ལྟ་བུ་ནི་ཁྱད་ཆོས་དེ་ཡོད་མ་རེད། དཔལ་གསང་བ་འདུས་པ་ལྟ་བུ་ཉམས་སུ་ལེན་མཁན་ཡིན་ནའི་ཁྱད་ཆོས་དེ་ལྟ་བུ་དེ་ཡོད་མ་རེད་ཟེར་ནས་ད་ལྟ་ལམ་རིམ་གྱི་བཤད་ཁྲིད་དེ་ཚོ་གང་ག་གསུངས་འདུག་བ། དེ་ཡིན་ཙང་ཤིང་རྟ་ཆེན་པོ་གཉིས་ཀྱི་ལམ་ལ་མཁས་པའི་བླ་མེད་གཉིས་ཀྱི་མན་ངག་བརྒྱན་པ་དེ་ཡང་དེ་ནང་དུ་ཚང་འདུག་ད་ག་ནང་བཞིན་བྱས་ནས་བརྗོད་བྱ་མ་ཚང་བ་མེད་པར་བསྡུས་པ་དེ་ཡང་དེ་ནང་ཚང་འདུག་དེ་ནས་ལག་ཏུ་བླང་བདེ་བ་དེ་ཡང་དེ་ཚང་འདུག་དེ་ཡིན་ཙང་དེ་ཚོ་དྲངས་ཏེ་ང་ཚོ་ཏོག་ཙམ་ལས་སླ་རུ་བ་བརྗོད་བྱ་མ་ཚང་བ་མེད་པ་ནི་གང་ག་དེ་ནི་བྱང་ཆུབ་ལམ་གྱི་རིམ་པ་ནང་བསྡུས་བསྡད་ཡོད་རེད། ལག་ཏུ་བླང་བདེ་པོ་ནི་ཞེ་དྲག་ཡོང་གི་རེད་པ། ལམ་རིམ་འདྲ་ཅིག་མེད་པ་ཡིན་ན་ནི་ང་ཚོ་ཆོས་གཞུང་པོ་ཏི་ལྔ་པོ་དེ་ལ་སློབ་གཉེར་བྱེད་བྱེད་བྱེད་ནས་རྗེས་མ་ཉམས་ལེན་བྱེད་རེད་དེ་སྐོར་ལ་ནི་ཉམས་ལེན་གྱི་གནས་གཞན་དུ་འཚོལ་ཁ་འགྲོ་གི་ཡོད་དེ་འདྲ་ཅིག་ད་ང་མི་ཚེ་གཅིག་ལ་དཔེ་ཆ་ལྟ་བ་རེད། ད་ཉམས་ལེན་བྱེད་ཡས་ཀྱི་དཔེ་ཆ་དེ་ཁྱོན་ནས་མི་འདུག་ཡིན་མ་ཅིག་ནི་འཚོལ་ཁ་འགྲོ་གི་ཡོད་དེ་འདྲ་ཅིག་ཏན་ཏན་ཤར་གི་རེད་པ། ད་ཉམས་ལེན་བྱེད་ཡས་ཀྱི་གནས་དེ་རང་གིས་གང་གཏན་ལ་འབེབས་པའི་ཐོས་བསམ་གྱིས་གཏན་ལ་འབེབས་པའི་དེ་ཉིད་ཉམས་སུ་བླང་དུ་མ་གཏོགས་ཉམས་ལེན་གྱི་གནས་ཡིན་ཟེར་མཁན་ཞིག་དང་ཐོས་བསམ་གྱི་གནས་ཡིན་ཟེར་མཁན་ཞིག་ཆོས་སོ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 ་ནས་ཕྱེ་ཡས་དེ་ཡིན་ན་རྩ་བ་ནས་མ་འགྲིག་པ་རེད། གྲུབ་མཐའ་ཁ་ཤས་ཁ་ཤས་ནི་དེ་འདྲ་ཡོད་རེད་བ། ཐོས་པ་བྱེད་ས་ཀྱི་གཞུང་100་ཐམ་པ། ཉམས་ལེན་བྱེད་ས་ཀྱི་གཞུང་25་ཟེར་མཁན་དེ་འདྲ་བཤད་ཡས་ཡོད་རེད། ང་ཚོ་བོད་ཀྱི་གྲུབ་མཐའ་དེ་ཚོ་ལ་ཡོད་རེད། ཐོས་རྒྱ་ཆེན་པོ་ཡོད་ཡས་ཀྱི་ཐོས་པ་བྱེད་ཡས་ཀྱི་གཞུང་100་ཐམ་པ་བཞག་གོ། ད་ག་ནང་བཞིན་ཉམས་སུ་བླངས་པ་དེ་ན་ཉམས་སུ་དེ་ལེན་དགོས་ཟེར་གྱི་ཉམས་ལེན་བྱེད་ས་ཀྱི་གཞུང་རྣམས་དེ་25་ཨ་ཏི་ཞེས་བྱ་བ། ད་རི་བོ་དགེ་ལུགས་པ་ལ་ག་རེ་ཟེར་ན་གང་ཐོས་པའི་གཏན་ལ་ཕབ། ཐོས་བསམ་གྱིས་གཏན་ལ་ཕབ་པ་དེ་ཉིད་ད་ག་རང་ཉམས་སུ་ལེན་ནི་མ་གཏོགས་ཕ་མ་ཐོས་བསམ་གྱིས་གཞན་ཞིག་གཏན་ལ་འབེབས་ནས་ཉམས་སུ་བླངས་པ་དེ་ཡིན་ན་གཞན་ཞིག་ཉམས་སུ་བླངས་པ་ཡིན་ན། རྟ་བརྒྱུག་ས་གཞན་དུ་བསྟན་ནས་བརྒྱུགས་པ་དེ་ཡིན་ན་གཞན་དུ་བརྒྱུགས་པ་དང་གཅིག་པ་རེད་ཟེར་ནས་ལམ་རིམ་ཆེན་པོ་ཡང་ནས་ཡང་དུ་གསུངས་པ་རེད། ལམ་རིམ་ཆེན་མོ་རྗེ་བདག་ཉིད་ཆེན་པོས་གསུངས་པ་དེ་ཡང་སློབ་དཔོན་ཀ་མ་ལ་ཤཱི་ལ་གི་མན་ངག་སྒོམ་རིམ་གསུམ་གྱི་མན་ངག་དེ་ལམ་རིམ་ཆེན་མོ་ནས་བཀོད་བཞག་དེ་འདྲ་ཅིག་རེད་བ། དེ་ས་རྟ་དང་པོ་ག་པར་རྒྱག་ས་བསྟན་པ་ཡིན་ན་ད་ག་རང་རྒྱག་ནི་མ་གཏོགས་བཅོས་ས་གཞན་དུ་བསྟན་བྱས་ནས་རྒྱག་ས་གཞན་དུ་བསྟན་པ་ཡིན་ན་ཁོ་གཉིས་རྒྱབ་འགལ་འདྲ་མི་འདྲ་ཡོད་ཕྱིན་པ་རེད། དེ་ནང་བཞིན་བྱས་ནས་ང་རང་ཚོ་གང་ཐོས་པས་གཏན་ལ་ཕབ་པ་དེ་ཉིད་ཉམས་སུ་བླང་དགོས་རེད། ཉམས་སུ་བླང་དགོས་རེད། གཞུང་པོ་ཏི་ལྔ་པོ་དེ་ཉམས་ལེན་གྱི་གཙོ་བོ་དེ་ཡིན་པ་རེད། ད་ཉམས་སུ་བླང་ཡག་གི་མན་ངག་དེ་གཞུང་པོ་ཏི་ལྔ་པོ་དེ་ལ་བརྟེན་ཏེ་ཡོད་པ་ཅིག་རེད། བསྟན་བཅོས་མངོན་རྟོགས་རྒྱན་ལྟ་བུ་ཅིག་ཡིན་ན་བྱང་ཆུབ་ལམ་གྱི་རིམ་པ་ནས་གཞུང་དེ་ཡི་རྩ་བའི་གི་རྩ་བ་དེ་ཡིན་ན་རྗེ་བཙུན་བྱམས་པ་མགོན་པོས་མཛད་པའི་བསྟན་བཅོས་མངོན་པར་རྟོགས་པའི་རྒྱན་ཡིན་ནོ་ཟེར་ཡོད་རེད་པ། དེ་ནང་བཞིན་བྱས་ནས་ཨ་ནི་བསྟན་བཅོས་མངོན་པར་རྟོགས་པའི་རྒྱན་དེ་བྱང་ཆུབ་ལམ་གྱི་རིམ་པའི་ཉམས་སུ་བླང་ཡག་གི་མན་ངག་མཐར་ཐུག་པ་དེ་ཡིན་ཙང་མངོན་རྟོགས་རྒྱན་ནང་ལ་ཉམས་སུ་བླང་ཡག་གང་ག་ཚང་བསྡད་ཡོད་རེད། ཡིན་ནའི་ང་རང་ཚོ་མངོན་རྟོགས་རྒྱན་ཐོས་བསམ་བྱས་ནས་ཉམས་སུ་ལེན་སྐྱོར་གྱི་ལམ་རིམ་འདྲ་མི་བྱེད་དུ་མ་ཁྲིད་ན་ག་རེ་ཉམས་སུ་ལེན་དགོས། ཉམས་སུ་བླང་ཡག་ཅི་ཡོད་མ་རེད། ཨ་ལས་བཤེས་གཉེན་བསྟེན་ཚུལ་ག་པར་བསྟན་པ་རེད་ཟེར་ན་ཡིད་ཡ་ཤེས་ཀྱི་མ་རེད་པ། བཤེས་གཉེན་བསྟེན་ཚུལ། ད་ག་ནང་བཞིན་དལ་འབྱོར་དོན་ཆེ་རྙེད་དཀའ་ག་པར་བསྟན་པ་རེད། ག་པར་ཉམས་སུ་ལེན་པ་རེད་ཟེར་ན་བསྟན་བཅོས་མངོན་རྟོགས་རྒྱན་ན་ཡོད་རེད་དེ། ཡིན་ནའི་ཨ་ནི་ཉམས་སུ་བླང་ཐུབ་ཀྱི་མ་རེད་པ། སོ་ནི་ལག་ཏུ་བླང་བདེ་བ་ཟེར་ནས་དེ་འདྲ་ཅིག་ལ་ཟེར་དགོས་རེད། སྤྱོད་འཇུག་ཆེན་པོ་དེ་ཞེ་དྲག་གསལ་པོ་ཞེ་དྲག་ཡོད་རེད། ཡིན་ནའི་ཐོག་མར་མགོ་སྒོ་ནས་བྱང་ཆུབ་ཀྱི་སེམས་གསུངས་ཡོད་རེད། བྱང་ཆུབ་ཀྱི་སེམས་གསུངས་པ་ཡིན་ཙང་ལས་དང་པོ་བ་རྣམས་ཀྱིས་ཐོག་མ་ཉིད་ནས་བྱང་ཆུབ་ཀྱི་སེམས་ཁོ་རང་རང་ལ་དངོས་སུ་འཇོག་བཞག་ན་འགྲིག་གི་མ་རེད་པ། དེའི་སྔོན་ལ་སྔོན་འགྲོ་མང་པོ་ཞིག་འགྲོ་དགོས་རེད་པ། དེ་ཡིན་ཙང་བྱང་ཆུབ་ལམ་གྱི་རིམ་པ་དེ་ཡིན་ན་ཆོས་གཞན་ལས་མེད་པའི་ལག་ཏུ་བླང་བདེ་བ་ཟེར། ལས་དང་པོ་བ་ངོས་སུ་ལག་ཏུ་བླང་གི་ཡིན་ན་ལག་ཏུ་བླང་ཆོག་ཆོག་ཅིག་ནས་གོ་རིམ་མ་ནོར་བ། ཨ་ནི་མཐར་ཆགས་མཐར་ཆགས་སུ་ཁོ་སྐབས་སྐབས་འཕྲལ་སུ་བས། དེ་ནས་རྒྱལ་སྲས་འབུམ་སྡེ་ལ་སོགས་པ་དེ་ཚོ་ཡོད་པ་ལམ་གྱི་གོ་རིམ་མཐར་ཆགས་སུ་བསྒྲིགས་བཞག་དེ་འདྲ་ཡིན་ཙང་ལག་ཏུ་བླང་བདེ་བ་ཟེར་དེ་དེ་ཡིན་པ་རེད། དེ་ཡིན་ཙང་ཁྱད་ཆོས་གསུམ་པོ་དེ་བྱང་ཆུབ་ལམ་གྱི་རིམ་པ་ལ་ཚང་བ་ནང་བཞིན་བྱས་ནས་ད་ལྟ་ལམ་གྱི་གཙོ་བོ་རྣམ་གསུམ་པོ་དེ་ལ་ཡང་ཁྱད་ཆོས་གསུམ་པོ་དེ་ཚང་བསྡད་ཡོད་རེད། ཚང་བསྡད་ག་རེ་རེད་ཟེར་ན་ཁོ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་རེད་པ། བྱང་ཆུབ་ལམ་གྱི་རིམ་པ་དེ། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཚང་ན་དེ་འགྲིག་གི་རེད་པ། ད་ག་ནི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དེ་ལམ་གྱི་གཙོ་བོ་རྣམ་གསུམ་མཚུངས་པ་རེད་པ། བྱས་ཙང་ལམ་གྱི་གཙོ་བོ་ཟེར་དགོས་ཡས་དེ་ནི་ལམ་གྱི་རིམ་པ་བྱང་ཆུབ་ལམ་གྱི་རིམ་པ་རྒྱ་ཆེ་བའི་ཞེ་དྲག་པའི་སྤྲོས་བཤད་མང་པོ་བྱས་ནས་གསུངས་བཞག་གི་དེ་སྙིང་པོ་སྙིང་པོ་ཡིན་ན་ནི་ཚུར་བསྡུས་བཞག་གི་ཡིན་ན་ནི་ལམ་གྱི་གཙོ་བོ་རྣམ་གསུམ་དེའི་ཁོངས་སུ་བསྡུ་འགྲོ་གི་རེད། དེའི་ཁོངས་སུ་བསྡུ་ཡོད་ཙང་ནི་ལམ་གྱི་གཙོ་བོ་ཟེར་དགོས་ཡས་དེ། རྒྱུ་མཚན་དེ་ཡིན་པ་རེད། ད་རྩོམ་པ་པོ་ཆ་ནས་བྱེད་ཀྱི་ཡིན་ན་འོ་ཏོག་སུ་ཏོག་སུ་བྱས་ནས་རྗེ་བླ་མ་ཁོ་རང་རང་རྗེ་བཙུན་འཇམ་པའི་དབྱངས་ལ་དངོས་སུ་གསན་ནས་ཉེ་བརྒྱུད་ཐུན་མོང་མ་ཡིན་པ་བྱེད་ཀྱི་ཡིན་ན་འཇམ་པའི་དབྱངས་ནས་རྗེ་རིན་པོ་ཆེ་ལ་བརྒྱུད་པ་ཡིན་ཟེར་ནས་འགྲེལ་དེ་ཁེལ། དེ་འདྲ་ཞིག་ཡིན་པ་རེད། ད་ག་ནང་བཞིན་སྐུར་བ་པོ་ཆ་ནས་བཞག་གི་ཡིན་ན་སྐུར་བ་པོ་མཚམས་ཁང་པ་ངག་དབང་གྲགས་པ་ཟེར་མཁན་དེ་རྒྱ་རོང་ལུང་པ་གི་ཐོག་མ་ཁོ་རང་བོན་པོ་གི་ནས། དེ་འདྲ་ཅིག་རིགས་སུ་འཁྲུངས་པ་རེད་དེ། ཡིན་ནའི་དབུས་ཕྱོགས་སུ་ཡར་ཕེབས་བྱས་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཐོག་མར་སློབ་གཉེར་བརྒྱུད་དེ་སྒོ་ནས་ཡོད་དེ་ཁེལ། དེ་འདྲ་མཉམ་དུ་ལ་ཡོད་དེ་ཁེལ། སྔ་ཚར་བཞི་ཡི་གྲངས་ནས་རེད་པ། རྗེ་བླ་མ་གིས་ནི་སློབ་མ་200་300་ཡིན་ན་ནི་སྔ་ཚར་བཞི་ཟེར་ཡིན་ཏེ་དང་པོ་དང་པོ་གི་སློབ་མ་བཞི་དང་བ་དེ་ནི་ནི་གཅིག་དེ་མཚམས་ཁང་པ་ངག་དབང་གྲགས་པ་ཡིན་པ་རེད། དེ་ཡིན་ཙང་མཚམས་ཁང་པ་ངག་དབང་གྲགས་པ་དེ་སྔ་ཚར་བཞི་ཡི་ཁོངས་ནས་ཡོད་དེ་ཁེལ། ཨ་ནི་དེ་ཙམ་གྱིས་མ་ཟད་པ་བྱས། ཨ་ནི་རྗེ་བདག་ཉིད་ཆེན་པོ་དང་བས་ག་དུས་ཡིན་ནའི་མཉམ་དུ་བྲོས་ནས་ཕེབས་ནས་ལྷ་ས་ཐུགས་རྗེ་ཆེན་པོ་རང་བྱོན་ལྔ་ལྡན་གྱི་སྐུ་མདུན་ལ་སྨྱུང་བ་གནས་པའི་ཆོ་ག་བཏང་ནས། ཁོ་རང་ཀླ་ཀློ་གཉིས་པོ་དེ་སྨྱུང་བ་གནས་པའི་ཆོ་ག་བཏང་བྱས་ནས་ལྟོགས་སུ་བཞུགས་དུས་སྐབས་ལ་ཨ་ནི་མཚམས་ཁང་པ་ངག་དབང་གྲགས་པ་དེ་ཁང་ནས་མར་ཕེབས་ཡོད་པ་རེད། དེ་ས་སྨོན་ལམ་བཏབ་ཅིག་བྱེད་དུས་སྐབས་ལ་གདམས་ངག་གཅིག་གིས་ནི་གདུ་བུ། 108་ཡིན་ན་གཅིག་དེ་འདྲ་ཞིག་ལ་ཁ་བཞག་པ་དང་དེ་རེ་རེ་ལ་གདམས་ངག་རེ་རེ་ཡོད་པ་དང་དེ་འདྲ་ཅིག་སྨོན་ལམ་གཏོང་བ་དང་ད་ག་ནང་བཞིན་བྱས་ནས་ཨ་ནི་གཉན་ཐང་གི་བྲག་དེ་འདྲ་ཅིག་གི་རྒྱབ་ལོགས་ལ་མེ་ཏོག་ཨུ་པ་ལ་ཡི་གང་དེ་ཁེལ་དེ་སྐེ་ལ་ཏོག་ཙམ་ཡར་འཛེགས་ནས་འགྲོ་བ་དང་དེ་འདྲ་སྨོན་ལམ་མང་པོ་ཅིག་གཏོང་གནང་བ་རེད། ས་སྨོན་ལམ་དེ་སང་ཉིན་ཨ་ནི་རྗེ་བདག་ཉིད་ཆེན་པོའི་སྐུ་མདུན་ལ་བཀའ་འདྲི་ཞུས་དུས་ཨ་ནི་རྗེ་རིན་པོ་ཆེ་མ་འོངས་པ་ན་དེ་དང་དེ་ཞེས་བྱ་བ་ཡོང་གི་རེད། དགོན་པ་རྒྱ་མ་རང་ནང་ལ་ཨ་ནི་དགོན་པ་དེ་དང་དེ་ཞེས་བྱ་བ་ཕྱག་བཏབ་གི་རེད་ཟེར་ནས་ལུང་བསྟན་བྱས། དེ་འདྲ་གི་ངོ་མཚར་རྨད་དུ་བྱུང་བ་རྣམ་ཐར་བསམ་གྱིས་མི་ཁྱབ་པ་ཡོད་དེ་ཁེལ། རྗེ་བདག་ཉིད་ཆེན་པོས་ལུང་དུ་བསྟན་པ་ནང་བཞིན་བྱས་བྱས་ནས་རྒྱ་མ་ཚ་བ་རང་ནང་ལ་ནི་ཐོག་མར་བོན་པོ་གི་ཆོས་ལུགས་མང་པོ་ཞེ་དྲག་ཡོད་རེད་དེ་རྗེས་མ་དགེ་ལུགས་པའི་བསྟན་པ་ཐོག་མར་དར་གྱི་དེ་མཚམས་ཁང་པ་ངག་དབང་གྲགས་པ་ནས་བཟུང་སྟེ་ད་ལྟ་ཡི་བར་དུ་བྱུང་བ་དེ་དེ་ཡིན་པ་རེད། དེ་གོང་ནས་ཡིན་ན་ནི་རྒྱ་མ་ཚ་བ་རང་ནང་དགེ་ལུགས་པའི་བསྟན་པ་དེ་ཡོད་མ་རེད་པ། གཞི་ནས་དར་གྱི་རེད། དེ་ཡིན་ཙང་སྐུར་བ་པོ་ཆ་ནས་གཞན་དང་མི་འདྲ་ཁྱད་པར་དུ་འཕགས་པ། ཁོང་གིས་བསྟོད་པ་དེ་བརྩམས་བཞག་མཁན་མཁས་གྲུབ་ཐམས་ཅད་མཁྱེན་པས་མཛད་བཞག་མཁན་གྱི་མཚམས་ཁང་ངག་དབང་གྲགས་པའི་བསྟོད་པ་ཅིག་མཁས་གྲུབ་རྗེའི་གསུང་འབུམ་ནང་ལ་འདུག་པ། བསམ་གྱིས་མི་ཁྱབ་པ་བླ་མ་དེ་འདྲ་ཡོད་ཙང་སྐུར་བ་པོ་ཆ་ནས་བསམ་གྱིས་མི་ཁྱབ་པ་ཁྱད་ཆོས་དང་ལྡན་པ་དེ་འདྲ་ཅིག་རེད། རྩོམ་པ་པོ་ཆ་ནས་བཤད་མི་དགོས་པ་དེ་འདྲ་ཅིག་རེད། ད་ཆོས་ཁོ་རང་གི་ཆ་ནས་ད་གིན་ཟེར་མ་ཡིན་བྱས་ནས་བྱང་ཆུབ་ལམ་གྱི་རིམ་པའི་གི་ཉམས་ལེན་གྱི་རིམ་པ་ཚང་མ་ཐམས་ཅད་དེ་ནང་ཚང་སྟེ་དེ་འདྲ་ཅིག་རེད། དེ་ཡིན་ཙང་ང་ཚོ་ལམ་གྱི་གཙོ་བོ་རྣམ་གསུམ་དེ་རྩ་ཆེན་པོ་བྱེད་དགོས། ང་བོད་ལ་བསྡད་དུས་སྐབས་ལམ་གྱི་གཙོ་བོ་རྣམ་གསུམ་དེ་ན་ནིང་རྒྱ་ནག་པེ་ཅིན་ནང་ལ་ཐེངས་མ་གཉིས་གསུམ་ཙམ་ཅིག་བཤད་ས་སོ། ལྷ་ས་རང་ནང་ལ་ཐེངས་མ་འགའ་ཞིག་བཤད་པས། ཨ་ནི་ལྷོ་ཁ་དེ་བ་ལ་ཉི་མ་རེ་རེ་ཙམ་ཅིག་ཆོས་བཤད་དེ་འདྲ་ཡིན་ན་ལམ་སང་ལམ་གྱི་གཙོ་བོ་རྣམ་གསུམ་བཤད་དེ་འདྲ་བྱེད་ཀྱི་ཡོད། ད་རྒྱ་གར་ནང་སླེབས་ནས་ན་ནིང་དང་པོ་ཕན་རྒྱས་གླིང་དགོན་པ་ནང་ཐོག་མ་ཐོག་མ་ཉི་མ་གསུམ་བཤད་བྱས་ནས་ལམ་གྱི་གཙོ་བོ་རྣམ་གསུམ་ཉི་མ་གསུམ་བཤད་པ་རེད། ག་ཚོད་དགའ་ལྡན་ནས་འགྲོ་དུས་སྐབས་ལ་དགའ་ལྡན་ནས་ཐོག་མ་ལམ་གྱི་གཙོ་བོ་རྣམ་གསུམ་ཚར་གཅིག་བཤད་པ་རེད། ད་ད་རེས་དེ་ཐེངས་གསུམ་པ་དེ་རེད་ཡོད། ཁ་སང་གྲྭ་ཚང་ནང་གཅིག་བཤད་ཡོད་སོང་ཟེར་ནང་བཞིན་དྲན་ཡོད་དེ། ཁ་སང་མི་ཚོས་སྐད་ཆ་དྲིས་དུས་སྐབས་ལ་དེ་ནི་སེ་ར་ནས་བཏང་ནས་བཤད་ཡོད་མ་རེད་ཟེར་ནས། གཞོན་པ་ཁོང་ཚོས་ཁ་སང་ག་རེ་བྱུང་ན་ཡང་ཆོས་ཀྱི་དེ་བྱེད་རེས་ཅི་ཟེར་ནས་ལམ་གྱི་གཙོ་བོ་རྣམ་གསུམ་བྱས་ན་ཟེར་ནས་རྗེ་བློ་བཟང་ཕན་བདེ་དང་ང་གཉིས་སྐད་ཆ་འདྲ་མོ་བྱས་བྱས་ནས་ཏོག་ཙམ་བྱས་པ་རེད། དེ་ས་དེ་ཆོས་རྩ་ཆེན་པོ་རེད། ཨ་མ་སྐྱབས་རྗེ་བདེ་ཆེན་སྙིང་པོ་གི་གསུང་ནང་ལ་མ་གི་ཁྱུང་པོ་བསྟན་རྒྱལ་ཟེར་ཟེར་དེ་ན་དགོན་པ་དགེ་ལུགས་པའི་དགོན་པ་ཅིག་དེ་གདོང་བ། དེ་དགོན་པ་དེ་ནང་ལ་ཨ་ནི་དགོན་པ་ག་པར་ཕེབས་ས་དེ་སྐུ་བླ་འདྲ་མོ་དེ་ཆོས་རེ་རེ་གནང་གི་རེད་བ། ཨ་ནི་དགོན་པ་ཁོ་རང་ཚོ་མཁན་པོ་དང་དགེ་བསྐོས་དེ་ཚོ་ཡར་ཞུས་ནས་ཨ་ནི་ད་རེས་དགོན་པ་དེ་ནང་ཕེབས་པ་ཡིན་ས་ཆོས་སྐད་ཅིག་གནང་རོགས་གྱིས་ཟེར། ཨ་ནི་ཆོས་ག་རེ་དགོས་ཡོད་ཟེར་བཀའ་འདྲི་གནང་དུས་སྐབས་ལ་ཨ་ནི་ཆོས་བླ་མ་རིན་པོ་ཆེའི་ཐུགས་འདོད་ག་རེ་ཡོད་པ་དེ་དེ་གནང་རོགས་གྱིས་ཟེར་ཞུས་པ་རེད་དང་པོ། དེ་གནང་རོགས་གྱིས་ཟེར་དེ་ཨ་ནི་དེ་འགྲིག་ག་ཨ་ནི་ང་ལམ་གྱི་གཙོ་བོ་རྣམ་གསུམ་བཤད་ཀྱི་ཡིན་ཟེར། སང་ཉིན་ཉི་མ་གཅིག་མ་གཏོགས་ཞུ་ལོང་ཡོད་མ་རེད། ལམ་གྱི་གཙོ་བོ་རྣམ་གསུམ་བཤད་ཀྱི་ཡིན་ཟེར། ཐག་ཐིག་སྐད་བྱས་ཚར་ཏེ་དགོང་དག་རེད་དེ་ཁོ་རང་ཚོ་གྲོས་བསྡུར་བྱས་ནས་ལམ་གྱི་གཙོ་བོ་རྣམ་གསུམ་མི་དགོས་ཟེར། དྲག་པོ་ཟུང་འབྲེལ་གྱི་རྗེས་གནང་གནང་རོགས་གྱིས་ཟེར་ཞུས་པ་རེད། དེ་ལྟར་རིན་པོ་ཆེ་ཐུགས་ཕངས་པོ་ཞེ་དྲག་གནང་འདུག་ཨ། ད་ཆོས་ཀྱི་གནད་ཟེར་མཁན་དེ་མི་ཤེས་པའི་ཡོད་ཐག་ཁོ་ལུང་པ་དེ་ཡིན་ན་ཆོས་ཀྱི་རྩ་བ་རྩ་ནས་ཤེས་ཀྱི་མི་འདུག་ད་ཞེ་པོ་ཐབས་སྐྱོ་པོ་ཞིག་ང་རང་ཚོ་བསམ་བློ་གཏོང་ན་ཐབས་སྐྱོ་པོ་རེད་བ། དང་པོ་ནས་ཁོ་རང་དྲག་པོ་ཟུང་འབྲེལ་གྱི་དབང་གནང་རོགས་གྱིས་ཟེར་གྱི་ཡིན་ན་དེ་འགྲིག་གི་རེད། ཐོག་མར་ཁྱོད་རང་འདོད་པ་གྱིས་ཟེར་ར། བླ་མ་ཡིས་མར་བརྟག་དཔྱད་བྱས་ནས་འདི་འདྲ་ཅིག་གནང་གི་ཡིན་ཟེར་དེ་ཡང་དེ་མི་དགོས། དྲག་པོ་ཟུང་འབྲེལ་གྱི་ཡིན་དེ་གནང་རོགས་ཟེར། དྲག་པོ་ཟུང་འབྲེལ་དེ་ཁ་ཚ་དགོས་གཏུགས་འདྲ་མོ་ཅིག་དཔལ་འབྱོར་འདྲ་མོ་དེ་འདྲ་ཏོག་ཙམ་ཕན་གྱི་རེད། ཁ་རི་ཁ་ཐུག་མེད་ན་ད་དྲག་ཡག་རེད། དེ་འདྲ་བྱས་པ་ཡིན་ན་རྒྱུ་དངོས་འདྲ་མོ་དེ་འདྲ་ཏོག་ཙམ་འགྲོ་གི་རེད། ལམ་གྱི་གཙོ་བོ་རྣམ་གསུམ་བཤད་པ་ཡིན་ན་ཉམས་སུ་ལེན་མཁན་དེ་དཀོན་པོ་ཞེ་དྲག་ཡོང་གི་རེད་བ། དེ་ཡིན་ད་ལམ་གྱི་གཙོ་བོ་རྣམ་གསུམ་མི་དགོས་ཟེར་ལབ་རེད། ཨོ་དེ་འདྲ་མ་ཡིན་པ་དེ་ཞེ་དྲག་ཐུགས་ཕངས་པོ་ཞེ་དྲག་བྱུང་ཟེར། ད་དེ་ལས་སྐྱོ་བ་ཅིག་མ་བྱུང་ཟེར་ཞེ་དྲག་གི་བཀའ་གནང་བ་རེད་བ། སེམས་ཕངས་པོ་ཞེ་དྲག་འདུག་ཟེར། ད་དགེ་ལུགས་པའི་དགོན་པ་ཡིན་པའི་ཁུངས་རེད། གྲྭ་ཆག་པ་ནི་བསྡད་ཡོད་རེད། ཆོས་ཀྱི་གནད་ཟེར་མཁན་དེ་ཁྱོན་ནས་ཤེས་ཀྱི་མི་འདུག་ཟེར། ཨོ་དེ་འདྲ་ཅིག་བཀའ་གནང་འདུག་བ། དེ་ཡིན་ཙང་ང་ཚོ་ཆོས་དེ་ཟབ་གནད་དེ་གཙོ་བོ་གཙོ་བོ་དེ་ཚོ་ཡི་སྐོར་ནས་ལམ་གྱི་གཙོ་བོ་རྣམ་གསུམ་ལ་སོགས་པ་དང་བྱང་ཆུབ་ལམ་གྱི་རིམ་པ་དེ་འདྲ་ཡི་ཐོག་ནས་ཟབ་གནད་དེ་སྟོན་མ་ཐུབ་ན། ཨ་ནི་སྔགས་ཀྱི་རྗེས་གནང་ལ་སོགས་པ་དང་སྔགས་མཐོ་པོ་མཐོ་པོ་ཅིག་ལ་ཨ་ནི་རྩིས་སྤྲོད་བྱེད་ཁ་གྲོལ་བ་ཡིན་ན་ནང་པ་སངས་རྒྱས་པའི་ཆོས་དེ་ཟབ་གནད་རྩ་བ་ནས་སྟོན་ཐུབ་མ་རེད། ག་རེ་རེད་ཟེར་ན་སྔགས་ང་རང་ཚོ་དབང་བསྐུར་ཡ་དང་དེ་ཚོ་དྲངས་ཏེ་ཕྱི་རོལ་པ་གིས་ད་ལྟ་སྦྱིན་སྲེག་བྱེད་ཡ་དང་ཕྱི་རོལ་པ་གིས་དབང་ཕྱུག་ཆེན་པོ་གིས་དབང་བསྐུར་བ་དེ་ཚོ་དེ་སྒྲུབ་སྟངས་འདྲ་མི་འདྲ་གཅིག་པ་གཅིག་རྐྱང་རེད། ཡི་དམ་གྱི་ལྷ་མིན་ཁྱད་པར་དུ་འཕགས་མི་འདྲ་རེད་མ་གཏོགས། ལག་ལེན་བསྟར་སྟངས་དེ་གཅིག་པ་གཅིག་རྐྱང་འདྲ་ཞིག་ཡོད་རེད་ཕྱི་རོལ་པ་གིས། དེ་ས་ང་ནང་ཉིད་ཚད་མེད་སྒོམ་གྱི་ལེའུ་2 པ་དེ་རྩོམ་དུས་སྐབས་ལ་ཨ་ནི་ཕྱི་རོལ་པ་དང་ནང་པ་གཉིས་དབྱེ་བ་ཕྱེ་ཡ་དེ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་གྱི་སྒོ་ནས་དབྱེ་བ་མ་ཕྱེ་ན་དབང་བསྐུར་ཚུལ་དང་ཨ་ནི་སྔགས་གསང་སྔགས་ཀྱི་ལག་ལེན་བསྟར་ཡ་དེ་གཅིག་པ་གཅིག་རྐྱང་འདྲ་མི་གཅིག་ཆགས་ཀྱི་འདུག་ཕྱི་རོལ་པ་གིས་དེ་ཟེར་གྱི་ཡོད་རེད། དབང་ཕྱུག་ཆེན་པོ་གིས་དབང་བསྐུར་ནས་ནི་དབང་བསྐུར་བ་ལ་དེ་ནི་ལུས་ཀྱི་སྡིག་པ་སྦྱང་ཡ་དང་ངག་གི་སྡིག་པ་སྦྱང་ཡ་དང་ཡིད་ཀྱི་སྡིག་པ་སྦྱང་ཡ་དང་དེ་ཚོ་མང་པོ་ཅིག་བཤད་ཡ་དང་ཨ་ནི་སྔགས་དེ་བགྲངས་པ་ཙམ་གྱིས་ནི་ཕན་ཡོན་ག་རེ་ག་རེ་ཡོང་གི་ཡོད་པ་དང་ཨ་ནི་སྦྱིན་སྲེག་བྱས་ནས་བསྙེན་པ་བཟླས་ནས་སྦྱིན་སྲེག་བྱས་ནས་སྦྱིན་སྲེག་བྱས་པ་ལ་དེ་ནི་ཕན་ཡོན་ག་རེ་ག་རེ་ཡོང་གི་ཡོད་པ་དེ་ང་རང་ཚོ་ནང་པ་སངས་རྒྱས་པ་དང་ཁྱད་ཆོས་ནི་མེད་པ་དེ་འདྲ་བཤད་ཀྱི་འདུག་ཁྱད་རྩ་བ་ནས་ཡོད་མ་རེད། ད་ནང་པ་སངས་རྒྱས་པ་ལ་ཐུན་མོང་མ་ཡིན་པ་ག་རེ་བསྟན་དགོས་ཀྱི་རེད་ཟེར་ན་ཆོས་ཀྱི་སྡོམ་བཞི་ཟེར་གྱི་ཡོད་རེད་པ། ཆོས་ཀྱི་སྡོམ་བཞིའི་སྒོ་ནས་ནི་ཁྱད་པར་དུ་འཕགས་ཚུལ་གྱིས་མ་བསྟན་ན་ཆོས་ཀྱི་སྡོམ་བཞི་ཟེར་དེ་སྔགས་དང་མདོ་གཉིས་ནང་ནས་མདོ་ལུགས་ཀྱི་སྒོ་ནས་བསྟན་དགོས་རེད་མ་གཏོགས་སྔགས་ལུགས་གང་རྐྱང་རྐྱང་ཡོད་ན་ནི་ཆོས་ཀྱི་སྡོམ་བཞི་གི་ནི་ཁྱད་ཆོས་དེ་བསྟན་ས་རག་གི་མ་རེད་པ། དེ་ས་སྔགས་ལུགས་དེ་ཁྱད་པར་དུ་འཕགས་ཏེ་བཤད་པར་བྱེད་པ་ལ་མདོ་ལུགས་ལ་རག་ལས་པ་ཞིག་ངེས་པར་དུ་ཡིན་པ་རེད། ད་མདོ་ལུགས་ལ་རག་ལས་དགོས། མདོ་ལུགས་མེད་པ་ཡིན་ན་སྔགས་ལུགས་གཞན་ལས་ཁྱད་པར་དུ་འཕགས་ཚུལ་དེ་བཤད་ས་རྩ་བ་ནས་ཡོད་མ་རེད། དེ་ནས་ང་ཚོ་ལྷ་ལས་ཕན་འབྱུང་གི་བསྟོད་པ་ལ་དེ་ཡོད་རེད་པ། ཨ་ནི་དྲག་པོ་ནང་ལ་ཨ་ནི་དྲག་པོ་གི་དྲག་པོ་ཟེར་མཁན་གྱི་ཕྱག་ན་རྩེ་གསུམ་ཡོད་པ་དང་། དེ་ནས་བརྒྱ་བྱིན་གྱི་ཕྱག་ནང་ལ་དེ་ནས་རྡོ་རྗེ་ཡོད་པ་དང་། འོ་དེ་ཚོ་རེད་དེ་ཡིན་ནའི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཕྱག་ནང་ལ་ག་གེ་མེད་པ་ཡིན་ནའི་དེ་ནས་བདུད་མ་ལུས་པ་འཇོམས་ཐུབ་ཀྱི་འདུག་ཟེར་ནས་ལྷ་ལས་ཕན་འབྱུང་གི་བསྟོད་པ་ནི་སངས་རྒྱས་ཀྱི་བསྟོད་པ་དེ། དེ་ནས་ཕྱག་འཚལ་དེ་འདྲ་གང་ཡང་དགོས་མ་རེད་ཟེར་ནས་ཕྱག་འཚལ་དེ་འདྲ་གང་ཡང་མེད་པ་ཡིན་ནའི་ཨ་ནི། གཞན་ཕར་ཕུང་ཐུབ་ཀྱི་རེད་མ་གཏོགས་ཚུར་འཇོམས་ཐུབ་ཀྱི་མ་རེད་ཟེར་ནས་བསྟོད་པ་དེ་འདྲ་ཡོད་རེད་པ། གཞན་གྱི་ཕྱི་རོལ་པ་རྣམས་ཀྱིས་ཨ་ནི་མཚོན་ཆ་དེ་དང་དེ་ཞེས་བྱ་བ་བེད་སྤྱོད་གཏོང་བྱས་ནས་ཨ་ནི་གཞན་ལས་རྒྱལ་བར་བྱེད་དགོས་པ་རེད་ཟེར། ཐུབ་པ་སངས་རྒྱས་བཅོམ་ལྡན་འདས་དེ་འདྲ་ཡོད་མ་རེད་ཟེར་ཡོད་རེད་པ། ད་ང་ཚོ་ཡི་དམ་གྱི་ལྷ་དེ་ཚོ་བཤད་དུས་སྐབས་ལ་མཚོན་ཆ་རྐྱང་རྐྱང་རེད་པ། མཚོན་ཆ་དཔེར་ན་གྲི་དང་མདུང་དང་ཨ་ནི་གྲི་གུག་དང་དེ་འདྲ་རྐྱང་རྐྱང་བྱས་ནས་བཤད་ཀྱི་རེད་པ། དེ་བཤད་འོང་དུས་དེ་དང་ཏག་ཏག་རྒྱབ་འགལ་གྱི་ཆགས་འགྲོ་གི་རེད་པ། དེ་ས་ཨ་ནི་མདོ་ལུགས་ཀྱི་སྒོ་ནས་ཁྱད་པར་འཕགས་ཚུལ་དེ་སྟོན་མ་ཐུབ་ན་སྔགས་ལུགས་རྐྱང་རྐྱང་བཤད་པ་ཡིན་ན་ཕྱི་རོལ་པ་དང་གཅིག་པ་གཅིག་རྐྱང་ཅིག་མ་གཏོགས་དེ་ལས་ལྷག་པ་ཅིག་བཤད་ཡ་ང་རང་ཚོ་ལ་རག་གི་མ་རེད་པ། དེ་ལ་མདོ་ལུགས་ཀྱི་སྒོ་ནས་ཁྱད་ཆོས་དེ་སྟོན་གྱིན་སྟོན་གྱིན་བྱས་ནས་དེ་ནས་སྔགས་ལུགས་དེ་གཞན་ལས་མི་འདྲ་གཞན་དང་མི་འདྲ། ཕྱག་འཚལ་རེ་རེ་གི་ནི་ཡི་དམ་གྱི་ཕྱག་འཚལ་དེ་ལ་ནི་བྱམས་སྙིང་རྗེ་དང་ད་ག་ནང་བཞིན་བདག་མེད་རྟོགས་པའི་ཤེས་རབ་ལ་སོགས་པ་དེ་ཚོ་ནི་གཟུགས་སུ་ཤར་ཡིན་པ་དང་དེ་ཚོའི་སྒོ་ནས་ནི་ཁྱད་པར་དུ་འཕགས་ཚུལ་དེ་ཤེས་པ་ཡིན་ན་ནི་ ཡར་ཡོང་གི་རེད་པ། ད་ག་ནང་བཞིན་བྱས་ནས་ཡི་དམ་གྱི་སྒྲུབ་ཐབས་དེ་ཚོ་ལ་བྱང་ཆུབ་སེམས་འགྲེལ་དེ་ཚོ་བཤད་དགོས་ཡས་དེ་གཙོ་བོ་དེ་རེད་པ། ཕྱག་མང་པོ་ཡོད་པ་དང་། ཕྱག་འཚལ་མང་པོ་ཡོད་པ་དང་འཁོར་མང་པོ་ཡོད་པ་དང་དེ་ཚོ་གང་ལ་བྱང་ཆུབ་སེམས་འགྲེལ་དང་དེ་ཚོ་ལ་སྦྱར་བྱས་ནས་བཤད་དེ་མ་གཏོགས་ཐུན་མོང་མ་ཡིན་པའི་མདོ་ལ་ལྟོས་མི་དགོས་མཁན་ཅིག་རྩ་བ་ནས་བཤད་ཡོད་མ་རེད་པ། ས་ལམ་གྱི་གཙོ་བོ་རྣམ་གསུམ་ཟེར་མཁན་དེ་ད་ལྟ་མ་ནས་ང་རང་ཚོ་ཉམས་སུ་བླངས་ནས་ང་ད་ལྟ་སློབ་གཉེར་གྱི་གནས་སྐབས་སུ་ལ་ཉམས་སུ་བླངས་ཐུབ་ཀྱི་མི་འདུག་ཟེར་ཡ་ཡོད་མ་རེད། ཁོ་ཚིག་ཁ་ཁ་ཤས་ཅིག་མ་གཏོགས་ཡོད་མ་རེད། ཞོགས་ཀས་ཡར་ལངས་ནས་ཁ་ཆུ་བཤལ་བཏང་ཁྲུས་རྒྱག་དུས་བར་དུ་འདོན་གྱི་ཡིན་ནའི་ཁོ་འདོན་ཚར་གི་རེད། བསམ་བློ་གཏོང་གི་ཡིན་ནའི་གཏོང་ཚར་གི་རེད་པ། ཁོ་ཏོག་ཙམ་ལས་ཡོད་མ་རེད་པ། ཨ་མ་ཅལ་ཅལ་ཁོང་ས་རྡོ་རྗེ་ཆོས་ཟེར་མཁན་དེ་ཞོགས་ཀས་ཡར་བཞེངས་ད་སུས་པས་ཀྱི་ཡར་ཆབ་ཕུལ་གི་རེད། ཁྲུས་རྒྱག་ཡས་ཀྱི་ཆབ་ཕུལ་དུས་བར་དུ་འཇམ་དཔལ་མཚན་བརྗོད་ཚར་གཅིག་ཚར་གཅིག་འདོན་ཚར་གི་རེད། ཁྲུས་རྒྱག་གི་རྒྱག་གི་ཞིག་ལ་འཇམ་དཔལ་མཚན་བརྗོད་ཚར་རེ་རེ་སོང་ཚར་ཡོད། ཨེ་ས་ང་ཚོ་ཡར་ལངས་ད་ལམ་གྱི་གཙོ་བོ་རྣམ་གསུམ་ནང་བཞིན་ཏོག་ཙམ་ཞལ་འདོན་བྱས། ཨ་ནི་བསམ་བློ་གཏོང་པ་ཡིན་ན་ཨ་ནི་ཡར་ལངས་ནས་མར་མ་བསྡད་བར་དེ་དཔེ་ཆ་འཛིན་དགོས་ཡོད་ནའི་འདྲ་ཀློག་དགོས་ཡོད་ནའི་འདྲ་དེ་མ་བྱས་བར་དེ་ལམ་གྱི་གཙོ་བོ་རྣམ་གསུམ་ཆ་ཚང་ཅིག་ཚར་ཚར་དགོས་པ། ཨེ་ས་ཚིག་ཉུང་ཉུང་ལག་ཏུ་བླངས་བདེ་པོ། གཞན་དང་མི་འདྲ་བའི་ཕན་ཡོན་ཆེན་པོ་ཞིག་རེད། དེ་ཡིན་ཙང་ལམ་གྱི་གཙོ་བོ་རྣམ་གསུམ་དེ་ག་དུས་ཡིན་ནའི་ང་རང་ཚོ་གཡོལ་རྒྱུ་མེད་པ་ཞིག་རེད། ཐོག་མ་ལས་དང་པོ་བ་གནས་སྐབས་སུ་དགོས་ལ། ཡང་བར་མཚམས་པ་ལ་དེ་ག་ཞིག་ལ་རྒྱལ་སྲས་ཀྱི་སྤྱོད་པ་རླབས་ཆེན་པོ་ལ་སློབ་པའི་གནས་སྐབས་སུ་མི་དགོས་རེད་ཟེར་དེ་མ་ཡིན་པ། དེའི་གནས་སྐབས་སུ་ཡང་དགོས་དགོས་རེད། མཐར་མངོན་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཚར་ནས་ལམ་གྱི་གཙོ་བོ་རྣམ་གསུམ་དེ་དགོས་དགོས་རེད། ང་རང་ཚོ་སྙིང་རྗེ་ཆེན་པོ་ཐོག་མཐའ་བར་གསུམ་དུ་གལ་ཆེ་ན་ཡིན་ན་ལམ་གྱི་གཙོ་བོ་རྣམ་གསུམ་དེ་ཐོག་མཐའ་བར་གསུམ་དུ་གལ་ཆེ་གི་རེད་དེ་ཡོད་རེད། ད་གཙོ་བོ་ཟེར་དགོས་ཡས་ཀྱི་རྒྱུ་མཚན་དེ་ཡིན་ན་དེ་འདྲ་ཅིག་ཡིན་པ་རེད། ད་རྣམ་གསུམ་ཟེར་ཡས་དེ་གསུམ་པོ་དེ་ཡིན་ན་ངེས་འབྱུང་དང་། བྱང་ཆུབ་ཀྱི་སེམས་དང་ཡང་དག་པའི་ལྟ་བ་ཟེར། དེ་གསུམ་པོ་དེ་རེད་བ། དེ་གསུམ་པོ་དེ་ཡིན་ན་ནི་ད་ལྟ་རྩ་ཚིག་གང་ན་ཡོད་པ་ན་ཡོད་ཟེར་ནས་ཁྱད་ཆོས་དེ་ཡིན་ནའི་ཞེ་དྲག་བཤད་འདུག་བ། རྒྱལ་བ་གསུང་རབ་ཀུན་གྱི་སྙིང་པོ་སྟེ། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་བློ། སྐལ་ལྡན་ཐ་མལ་རྣམས་ཀྱི་འཇུག་ངོགས་ཏེ་ཟེར་ནས་དེ་འདྲ་ཁྱད་ཆོས་ཞེ་དྲག་གསུང་གི་འདུག་བ། ཨེ་ས་ཐོག་མ་ཐོག་མ་ནི་བཤེས་གཉེན་བསྟེན་ཚུལ་གལ་ཆེ་བའི་ཆ་ནས་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར་ནས། བྱང་ཆུབ་ལམ་གྱི་རིམ་པ་ཉམས་སུ་བླངས་པ་དེ་ཡིན་ཟེར་ན་དེ་ནི་ཐོག་མ་འཇུག་ས་དེ་བཤེས་གཉེན་བསྟེན་ཚུལ་ནས་བཟུང་སྟེ་འགོ་བཙུགས་ནས་འཇུག་དགོས་པ་རེད། དེ་ཡིན་ཙང་ཐོག་མ་ཡང་དེ་ནི་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར། རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར། རྗེ་བཙུན་ཟེར་དེ་ག་རེ་ཟེར་ན་ང་ཚོ་སྤྱིར་བཏང་ལེགས་སྦྱར་གྱི་སྐད་ནས་བོད་སྐད་ལ་ཚུར་བསྒྱུར་བ་ཡིན་ན་དད་སྤྲུལ་ཟེར་དེ་རེད་བ། དད་སྤྲུལ་དང་མཐོང་སྤྲུལ་ཟེར་དང་བོད་ལ་མང་པོ་ཞེ་པོ་ཅིག་ཡོང་གི་འདུག་བ། དད་སྤྲུལ་ཟེར་འདྲ་མི་འདུག་མཐོང་སྤྲུལ་ཟེར་འདྲ་མི་ཐོས་སྤྲུལ་ཟེར་འདྲ་མི་འདུག་དེ་འདྲ་བོད་ཀྱི་དཔེ་ཆ་ལ་མང་པོ་ཅིག་མིང་བཏགས་ཤིག་དེ་འདྲ་འདུག་བ། ཁ་ཤས་མཐོང་སྤྲུལ་ཟེར་དེ་མཐོང་བ་ཙམ་གྱིས་སྡུག་བསྔལ་ལས་ཡར་གྲོལ་ཐུབ་ཀྱི་རེད་ཟེར་འདྲ་མི་འདུག་ཁོ་ལ་དད་པ་བྱས་པ་ཙམ་གྱིས་གྲོལ་ཐུབ་ཀྱི་རེད་ཟེར་འདྲ་མི་འདུག་ཐོས་པ་ཙམ་གྱིས་གྲོལ་ཐུབ་ཀྱི་རེད་ཟེར་འདྲ་མི་འདུག་དེ་འདྲ་གི་བོད་ཀྱི་དེ་འདྲ་ཡོད་རེད་བ། དེ་ཡིན་ཙང་ད་ལྟ་རྗེ་བཙུན་ཟེར་དེ་དད་སྤྲུལ་ཟེར་ཡིན་པ་རེད། དད་པ་ཁོ་ལ་དད་པ་བྱས་པ་ཙམ་གྱིས་གྲོལ་ཐུབ་ཀྱི་ཡོད་ཙང་རྗེ་བཙུན་ཟེར་དེ་མིང་བཏགས་རེད། ད་བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར་དེ་སྤྱིར་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཁོང་རང་རང་བླ་མ་བྱེད་ཀྱི་ཡིན་ན་བླ་མ་ནི་བཅུ་ཕྲག་5་ལྷག་ཙམ་ཅིག་བསྟེན་གནང་བ་རེད་བ། བཅུ་ཕྲག་5་ལྷག་ཙམ་ཅིག་བསྟེན་གནང་བ་རེད་དེ། ད་ལྟ་བྱང་ཆུབ་ལམ་གྱི་རིམ་པ་མན་ངག་གི་གསན་ས་དེ་བྲ་གོར་མཁན་ཆེན་ཆོས་སྐྱོང་བཟང་པོ་དང་། ལྷོ་བྲག་ནམ་མཁའ་རྒྱལ་མཚན་ཁོ་གཉིས་གཉིས་སྐུ་མདུན་ལ་བཀའ་གདམས་གཞུང་པ་བ་དང་བཀའ་གདམས་ལམ་རིམ་པ་དང་བཀའ་གདམས་མན་ངག་པའི་གི་མན་ངག་གསུམ་པོ་དེ་ཁོང་རྣམ་པ་གཉིས་ཀྱི་སྐུ་མདུན་ལ་གསན་བྱས་ནས་རོབ་རོབ་བཟོས་ཡས་དེ་ཁོང་རྣམ་པ་གཉིས་སྐུ་མདུན་ནས་རོབ་རོབ་བཟོས་ཡིན་པ་རེད། དེ་ཡིན་ཙང་གཙོ་བོ་དེ་བླ་མ་དེ་བྲ་གོར་མཁན་ཆེན་ཆོས་སྐྱོང་བཟང་པོ་དང་ལྷོ་བྲག་གྲུབ་ཆེན་ལེགས་ཀྱི་རྡོ་རྗེ་ཁོ་གཉིས་གཉིས། རྗེ་བླ་མ་ཁྱད་པར་དུ་འཕགས་པ་བཞི་ཟེར་གྱི་འདུག་བ། བཞི་ཟེར་མཁན་དེ་རྗེ་བཙུན་རེད་མདའ་བ་གཅིག་བཞག་དགོས་རེད། བླ་མ་དབུ་མ་པ་གཅིག་བཞག་དགོས་རེད་བ། ཨ་ནི་གྲུབ་ཆེན་ལེགས་ཀྱི་རྡོ་རྗེ་དང་ད་ག་ནང་བཞིན་གྱི་མ་གི་མདོ་སྨད་ཀྱི་ཡུལ་སུ་ཆོས་རྗེ་དོན་གྲུབ་རིན་ཆེན་དེ་ཐོག་མ་ཐོག་མ་དགེ་ཚུལ་གྱི་སྡོམ་པ་བཞེས་པ་དང་ཐོག་མ་ཀ་ཁ་སློབ་ས་དེ་དེ་རེད་བ། དེ་ཡིན་ཙང་ནི་ཆོས་རྗེ་དོན་གྲུབ་རིན་ཆེན་དེ་བཞི་པོ་དེ་བླ་མ་ཡིན་ན་ནི་གཞན་གྱི་དོན་མེད་ཀྱི་བླ་མ་བཞི་ཟེར། ཇོ་བོ་རྗེ་ལ་ནི་གཞན་གྱི་དོན་མེད་ཀྱི་བླ་མ་གསེར་གླིང་པ་ཟེར་འདི་འདྲ་ཟེར་གྱི་འདུག་བ། རྗེ་རིན་པོ་ཆེ་ལ་གཞན་གྱི་དོན་མེད་ཀྱི་བླ་མ་བཞི་ཟེར། བླ་མ་མང་པོའི་ནང་ནས་ཡང་དེ་བཞི་པོ་དེ་གཞན་དང་མི་འདྲ་བའི་བཀའ་དྲིན་ལྷག་པར་དུ་ཆེ་བ། དེའི་ནང་ནས་རེད་མདའ་བ་དང་དབུ་མ་པ་གཉིས་པོ་དེ་བླ་མ་དང་སློབ་མ་གཉིས་ཀའི་ཁོངས་སུ་གཏོགས་ཡོད་རེད། བླ་མ་རེད་ལ་སློབ་མ་ཡང་རེད་དེ་ཡོད་རེད། ཐོག་མ་བླ་མ་དབུ་མ་པ་ཡང་རྗེ་བདག་ཉིད་ཆེན་པོའི་སྐུ་མདུན་ལ་ཆོས་གསན་ཁ་ཕེབས་ནས། ཆོས་གསན་ཁ་ཕེབས་པའི་སྐབས་ལ་ཡི་དམ་གྱི་ལུང་བསྟན་བྱུང་ནས་སང་ཉིན་ནས་དེ་འདྲ་ཅིག་སླེབས་པ་ཡོད། དེའི་སྐུ་མདུན་ལ་ཁྱེད་རང་ཆོས་ཞུས་ཤོག་ཟེར་ནས་དེ་འདྲ་བྱུང་ཡོད། དེ་ཡིན་ཙང་ང་ཚོ་བླ་མ་དང་སློབ་མ་གཉིས་ཀ་ཡིན་པ་དེ་རྗེ་བཙུན་རེད་མདའ་བ་དང་བླ་མ་དབུ་མ་པ་གཉིས་པོ་དེ་བཞག་དགོས་ཀྱི་རེད། སློབ་མའི་ཁོངས་སུ་གཏོགས་དེ་གི་བླ་མའི་ཁོངས་སུ་གཏོགས་དེ་གི་དེ་འདྲ་རེད། ད་ལྟ་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར་ཏེ་རྗེ་བདག་ཉིད་ཆེན་པོ་གི་བླ་མ་དེ་ཡིན་ཙང་། ད་ང་རང་ཚོ་ག་རེ་བྱེད་དགོས་རེད་ཟེར་ན་བཤེས་གཉེན་བསྟེན་ཚུལ་དེ། བཤེས་གཉེན་བསྟེན་ཚུལ་དེ་ནི་ཆོས་གང་ལ་འཇུག་པ་ཡིན་ན་བཤེས་གཉེན་བསྟེན་ཚུལ་དེ་གལ་ཆེན་པོ་རེད་བ། བཤེས་གཉེན་བསྟེན་ཚུལ་མེད་པ་ཡིན་ན་རྩ་བ་ཆད་པ་རེད་བ། ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ཟེར་གསུངས་པ་རེད་བ། དེ་ནི་བདེ་ཆེན་ལེགས་ཚོགས་ཇི་སྙེད་པའི། རྟེན་འབྲེལ་ལེགས་པར་འགྲིག་པའི་རྩ་བ་ནི་ཟེར། རྟེན་འབྲེལ་ཡག་ཉེས་ག་རེ་འགྲིག་དགོས་ཀྱི་ཡོད་ན། རྩ་བ་དེ་བཤེས་གཉེན་བསྟེན་ཚུལ་ལ་ཐུག་པ་ཡིན་ཙང་རྟེན་འབྲེལ་ལེགས་པར་འགྲིག་པའི་རྩ་བ། དེ་ག་དུས་དེ་ཅིག་ཆོད་པ་ཡིན་ན་མི་ཚེ་གཅིག་ལ་ཆོད་རྒྱུ་རེད། དེ་ག་དུས་དེ་མ་ཆོད་པ་ཡིན་ན་མ་ཆོད་པ་རེད། ཁ་ཤས་མི་ཚེ་གཅིག་ལ་ཆོད་རྒྱུ་རེད་ཟེར་ན་འཇིག་རྟེན་གྱི་བྱ་བ་ལམ་དུ་མ་འགྲོ་བ་དེ་ལ་སོང་སོང་སོང་འདྲ་མི་ཆོད་རེད། འཇིག་རྟེན་གྱི་བྱ་བ་ལས་ལམ་དུ་འགྲོ་གི་མ་རེད་ལ། གཙོ་བོ་གཙོ་བོ་ཐར་པ་དོན་གཉེར་ཡིན་ཟེར་ང་ཚོ་ཚེ་ཕྱི་མ་ཕན་ཆད་ཀྱི་ཉམས་ལེན་གྱི་རིམ་པ་དེ་གོང་མར་འཁྲུལ་འགྲོ་གི་རེད། བཤེས་གཉེན་བསྟེན་ཚུལ་ནས་ཕྱིར་འཁྲུལ་པ་ཡིན་ན་ཉམས་ལེན་གྱི་རིམ་པ་དེ་ཡོངས་སུ་རྫོགས་པར་འཁྲུལ་བྱས་ནས་དེ་ལྟ་བུ་ཞིག་རྒྱུད་ལ་སྐྱེ་ཡ་ཡོད་མ་རེད། རྟོགས་པ་རྒྱུད་ལ་སྐྱེ་ཁ་ལ་ཁ་ཅིག་བྱས་པ་ཡིན་ན་བཤེས་གཉེན་དང་དམ་ཚིག་གི་ལྷད་ཞུགས་དེ་སྐད་ཅིག་ལ་སྒོ་ཡོངས་སུ་རྫོགས་པ་གོང་མ་བཀག་བྱས་ནས། སྒོ་གོང་མ་བཀག་བྱས་ནས་དེའི་དམ་ཚིག་དེ་སེལ་ལེ་དེ་མ་ཞུགས་ཀྱི་བར་དུ་རྟོགས་པ་རྒྱུད་ཁྱོན་ནས་ཡོང་གི་མེད་པ་རེད། དེ་སྔ་མ་ཁ་སང་ང་ཅིག་བཤད་ཚར་རེད། རྗེ་བཙུན་མི་ལ་དེ་ནས་རྔོག་ཆོས་སྐུ་རྡོ་རྗེའི་སྐུ་མདུན་དུ་ཟླ་བ་གཉིས་རིང་ལ་ནས་སྒོམ་ད་ག་རང་བརྒྱབ་ནས་རྗེ་བཙུན་མི་ལ་ནང་བཞིན་རྡོག་རོལ་ང་རང་ཚོ་བརྒྱབ་ཐུབ་མ་རེད་བ། དཔེར་ན་མར་མེ་མགོ་ལ་བཞག་བྱས་ནས་ཟླ་བ་11་རིང་ལ་མར་མེ་ཁྱོན་ནས་འགུལ་སྐྱོད་གཏོང་མ་བཅུག་པ་བྱས་ནས་དེ་སྒོམ་རྒྱབ་པ་དེ་འདྲ་བྱུང་བ་རེད་བ། ང་རང་ཚོ་མར་མེ་མགོ་ལ་བཞག་ནས་ནི་ཟླ་བ་11་རིང་ལ་སྒོམ་རྒྱབ་ཟེར་ནས་རྒྱབ་ཐུབ་མ་རེད། མར་མེ་ཟག་འགྲོ་གི་རེད་བ། མར་མེ་མ་ཟག་བྱས་ནས་དེ་སྒོམ་རྒྱབ་ཐུབ་ཀྱི་རེད་བ། དེ་འདྲ་དཀའ་ལས་རྒྱག་དགོས་རེད། ནི་རྔོག་ཆོས་སྐུ་རྡོ་རྗེའི་སྐུ་མདུན་ལ་ཟླ་བ་གཉིས་རིང་ལ་སྒོམ་རྒྱབ་དུས་སྐབས་ལ་ཉམས་རྟོགས་ཀྱི་རྟོགས་པ་སྐྱེ་ཞིག་ཕར་ཞིག་བཞག་ནས་རྨི་ལམ་བཟང་བ་ཙམ་ཡང་མ་གཏོང་བ་རེད། དེ་ལྟར་ནི་བཤེས་གཉེན་གྱིས་དེ་ནི་ག་རེ་ཟེར་དགོས་ཡིན་ནོ། གནང་བ་མ་ཐོབ་པ་དང་དེ་འདྲ་བྱས་པ་ཡིན་ན་རྟོགས་པ་རྒྱུད་ལ་སྐྱེ་ས་ཀྱང་ཧ་ཅང་ནི་དཀའ་ལས་ཁག་པོ་རེད། ཧ་ཅང་ནི་དཀའ་ལས་ཁག་པོ་རེད། ཚེ་འདི་ལ་ཡང་གྲངས་མ་འདྲ་མང་པོ་ཡོད། ཚེ་འདི་ལ་ཡང་ནད་སོགས་གདོན་སོགས་དུ་མས་ནི། དེ་ནས་ཚེ་གཅིག་ནས་འཆི་བའི་དབང་དུ་འགྲོ་གི་ཡོད་པ་དེ་འདྲ་མང་པོ་ཅིག་བཤེས་གཉེན་བསྟེན་ཚུལ་ནས་བཤད་ཡོད་རེད་བ། དགེ་བཤེས་སྣེའུ་ཟུར་པའི་སློབ་མ་ཅིག་དགེ་བཤེས་སྣེའུ་ཟུར་པ་ལ་དམ་ཚིག་གི་ལྷད་འདྲ་མི་ཅིག་བྱས་བྱས་ནས་རྗེས་མ་ཨ་ནི་སྣེའུ་ཟུར་པ་གིས་ཁོ་ང་ལ་མ་ཤི་གོང་ནས་བཤགས་སྡོམ་ཅིག་བྱས་པ་ཡིན་ན་ངན་སོང་ལས་ཐར་ཐུབ་ཅིག་ཡོང་གི་རེད། ད་བྱུང་མ་སོང་ཟེར། རྗེས་མ་ཁོ་རང་ཤི་ཁ་ལ་ཁ་རེད་དེ་ཁོ་ལ་སྣེའུ་ཟུར་གྱི་རི་དེ་ནང་ལ་མེ་ཅིག་འབར་ཅིག་ཡོང་ནས་མེ་དེ་ཚུར་ཚུར་ཚུར་ཡོང་ནས་ཁོ་རང་ལ་ཐིམ་པའི་སྣང་བ་རྣམས་ཅིག་ཤར་བྱས་ནས་ནི་ཚེ་འཕོས། དེ་ནས་ཚེ་འཕོས་བྱས་ནས་དམྱལ་བ་མནར་མེད་ནས་འགྲོ་ནས་ད་ལྟའི་བར་དུ་དམྱལ་བ་མནར་མེད་ནས་བསྡད་ཡོད་རེད་བ། ད་དམྱལ་བ་མནར་མེད་ཉི་མ་གཅིག་རིང་པོ་ཞེ་དྲག་ཡོད་རེད་བ། ཇི་ལྟར་དེ་འདྲ་རེད། དེ་ཡིན་ཙང་ང་ཚོ་བཤེས་གཉེན་བསྟེན་ཚུལ་དེ་ཧ་ཅང་ནས་གལ་ཆེན་པོ་ཞེ་དྲག་བྱས་ནས་རྩ་བ་དད་པ་སྦྱངས་ནས་པས་བླ་མ་སངས་རྒྱས་སུ་ལྟ་བ་ལ་སོགས་པ་དེ་འདྲ་གལ་སྲིད་མ་བྱུང་བ་ཡིན་ན་ང་ཚོ་ལས་དང་པོ་བ་དེ་འདྲ་ཡོང་ཁག་པོ་ཞེ་དྲག་རེད་བ། རྩ་བ་དད་པ་སྦྱངས་ནས་བླ་མ་དང་སངས་རྒྱས་གཉིས་པོ་དེ་ངོ་བོ་གཅིག་ཏུ་བལྟས་ནས་དེ་མཐོང་ཐུབ་པ་ཅིག་དགོས་ཀྱི་རེད། དེ་ནི་ཁག་པོ་ཞེ་དྲག་ཡོང་གི་རེད། དེ་གལ་སྲིད་མ་བྱུང་བ་ཡིན་ན་རང་དང་རང་མཉམ་གྱི་མཉམ་དུ་ཁ་ཡོད་ལག་ཡོད་ཀྱི་རང་དང་རང་མཉམ་གྱི་ལྟོ་མཉམ་པོ་ཟ། ཡི་གེ་མཉམ་པོ་ཀློག་བསྡད་མཁན་གྱི་འོ་དེ་ལ་དེ་ནས་དད་གུས་ཆེན་པོ་ཞིག་བྱེད་ཅིག་དང་། དེ་ཡི་དགོངས་པ་མ་དཀྲུགས་པ་ཅིག་དང་། དེ་ལ་ངོ་ལྐོག་མེད་པར་ལས་ཀ་བྱེད་ཐུབ་ཡ་དེ་ཡིན་ན་ང་ཚོ་ད་ལྟ་ཉིད་ནས་ལག་ལེན་བསྟར་གྱི་ཡིན་ནའི་བསྟར་ཐུབ་པ་གི་བྱ་བ་ཞིག་རེད་མ་གཏོགས་ཁོ་མ་འཇོན་མཁན་བྱ་བ་ཅིག་མ་རེད་བ། རང་གི་སྒོ་ནས་མ་བྱས་མ་གཏོགས། རྩ་བ་དད་པ་སྦྱང་བ་ཟེར་ཡ་དེ་ང་རང་ཚོ་འཇོན་ཁག་པོ་ཡོད་རེད་བ། ཞེ་དྲག་འཇོན་པོ་ག་རེ་ཟེར་དེ་སླེབས་ཐུབ་མ་རེད། རྟོགས་པ་དེའི་ཚད་ལ་སླེབས་ཐུབ་མ་རེད། ངོ་མ་བྱེད་ཀྱི་ཡིན་ན་རྩ་བ་དད་པ་སྦྱང་བ་དེ་མེད་པ་ཡིན་ན་ལམ་གྱི་རྩ་བ་འཁྲུལ་བ་རེད། ལམ་གྱི་རྩ་བ་མེད་པ་ཆགས་པ་རེད། རེད། དེ་ཡིན་ན་ཡང་རྩ་བ་དད་པ་སྦྱང་བ་ས་བཅད་དེ་ཡིན་ན་ཧ་ཅང་ནས་དཀའ་ལས་ཁག་པོ་རེད། བླ་མ་སངས་རྒྱས་ཡིན་པ་ངོ་མ་བལྟས་བྱས་ནས་སངས་རྒྱས་ག་འདྲ་ཅིག་མཇལ་བ་ཡིན་ན་རང་གི་བླ་མའི་གི་ངོ་བོ་ལ་མཇལ་ཐུབ་པ། རང་གི་བླ་མ་མཇལ་བ་ཙམ་གྱིས་སངས་རྒྱས་ཐམས་ཅད་ཀྱི་ངོ་བོ་ལ་མཇལ་ཐུབ་པ་དེ་འདྲ་ཅིག་དགོས་ཀྱི་རེད། དེ་ང་རང་ཚོ་རྒྱུད་ལ་སྐྱེ་ཁག་པོ་ཞེ་དྲག་འདུག་བ། སྐྱེ་ཁག་པོ་རེད། དེ་ཙམ་གྱིས་མ་བྱུང་བ་ཡིན་ན་དེ་ནས་དག་སྣང་སྦྱང་གང་ཐུབ་ཅིག་སྦྱང་བྱས་ནས་རང་གི་བླ་མ་ལ་ཡིན་ན་ཀ་ཁ་སློབ་པའི་དགེ་རྒན་ནས་བཟུང་སྟེ་དབང་བསྐུར་རྒྱུད་བཤད་མན་ངག་གནང་ཡ་དེ་བར་དུ་ཚང་མ་ཐམས་ཅད་ལ་བས་དབྱེ་བ་མེད་པ་བྱས་ནས་བལྟ་ཐུབ་པ་ཅིག་དབྱེ་བ་ཅུང་ཆགས་པ་ཡིན་ན་བླ་མ་ལ་བཟང་ངན་བལྟས་པ་ཡིན་ན་གང་ཡང་ཡོང་གི་མ་རེད་ཟེར་ནས་སྤྱན་སྔ་བློ་གྲོས་རྒྱལ་མཚན་གྱིས་ཞེ་དྲག་གསུང་གི་འདུག་བ། རང་གི་དད་གུས་ཆེ་ས་བླ་མ་དེ་ལ་དད་པ་རང་གིས་བྱེད་ཁ་བྱས། རང་ལ་དམ་ཚིག་གི་ལྷད་ཡོད་མཁན་དེ་ལ་དད་པ་བྱེད་ཀྱི་ཕར་བཞག་ནས་ད་ལྟ་དེ་ལ་མ་དགའ་མ་དགའ་ལ་སོགས་པ་ཚོ་བྱས་པ་ཡིན་ན་གང་ཡང་ཡོང་གི་མ་རེད་ཟེར། སྤྱན་སྔ་བློ་གྲོས་རྒྱལ་མཚན་གྱིས་བཤེས་གཉེན་བསྟེན་ཚུལ་གྱི་ད་ལྟ་ང་རང་ཚོ་བཤེས་གཉེན་བསྟེན་ཚུལ་གྱི་དུས་རྒྱུན་དུ་སྐྱོར་རྒྱུ་ཡོད་ཀྱི་ཡོད་ད། ག་རེ་ཟེར་དགོས་ཡོད་ན་ཚིག་མང་པོ་ཅིག་ཡོད་དེ་གི་ཅིག་སྤྱན་སྔ་བློ་གྲོས་རྒྱལ་མཚན་གྱིས་བརྩམས་གནང་བ་རེད་བ། སྤྱན་སྔ་བློ་གྲོས་རྒྱལ་མཚན་ཟེར་ཡིན་དེ་རྟོགས་ལྡན་འཇམ་དཔལ་རྒྱ་མཚོ་གི་སློབ་མ་རེད། མཁས་གྲུབ་ཐམས་ཅད་མཁྱེན་པ་གི་སློབ་མ་རེད། ཁོང་གི་གསུང་འབུམ་དེ་གསུང་འབུམ་པོ་ཏི་བརྒྱད་ཡོད་རེད། ཁོང་གིས་མཛད་བཞག་མཁན་དེ་ནང་ལ་དེ་གསུངས་འདུག་བ། བླ་མ་གཅིག་ལ་དད་གུས་ཡོད་མདོག་ཁ་པོ་བྱས་པ་ཡིན་ན་བླ་མ་གཞན་གཅིག་ལ་དམ་ཚིག་ལྷད་ཞུགས་ཚར་སོང་ན་ཨ་ནི་བཤེས་གཉེན་བསྟེན་ཚུལ་རྟོགས་པ་སྐྱེ་གི་མ་རེད་ལ། དེ་ཕན་ཐོགས་ག་གེ་ཡོད་མ་རེད། འདྲ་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 ཅིག་བལྟ་དགོས་རེད་ཟེར། རང་གི་ཀ་ཁ་སློབ་པ་ཡན་ཆད་ནས་བཟུང་སྟེ་ཚང་མ་ཐམས་ཅད་ལ་གཅིག་པ་གཅིག་པ་བྱས་ནས་པས་ཆ་སྙོམས་པོ་བྱས་ནས་བལྟ་དགོས་རེད་ཟེར། བཤེས་གཉེན་བསྟེན་ཚུལ་ཟེར་དེ་ཞེ་དྲག་གལ་ཆེན་པོ་རེད་ཟེར། རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར། དང་པོ་དེ་གསུང་དགོས་ཡོད་དེ། བཤེས་གཉེན་བསྟེན་པའི་ཕན་ཡོན་བརྒྱད། མ་བསྟེན་པའི་ཉེས་དམིགས་བརྒྱད། བསྟེན་ཚུལ་ལོག་པའི་ཉེས་དམིགས་བརྒྱད། ཨ་ནི་བསམ་པས་བསྟེན་ཚུལ་སྦྱོར་བས་བསྟེན་ཚུལ་ཟེར་བ་དེ་ཚོ་དྲངས་ཏེ་བསྟན་ཏེ་ཏག་ཏག་བྱས་ནས་ངེས་ངེས་ཏག་ཏག་བྱས། དེ་ཡིན་ན་ནི་བཤེས་གཉེན་བསྟེན་པའི་ཕན་ཡོན་བརྒྱད་པོ་དེ་ཡང་ནས་ཡང་དུ་བསམ་པ་ལ་བརྟེན་ནས་བཤེས་གཉེན་ལ་བཤེས་གཉེན་བསྟེན་འདོད་ཀྱི་བསམ་པ་ཤུགས་དྲག་པོ་སྐྱེ་ཐུབ་པ་དེ་བཤེས་གཉེན་ཟེར་མཁན་དེ་བསྟེན་དགོས་ཀྱི་འདུག་བཤེས་གཉེན་བསྟེན་པ་ཡིན་ན་ཁེ་བཟང་དེ་དང་དེ་ཞེས་བྱ་བ་འདུག་བསམ་བསམ་རང་བྱས། བཤེས་གཉེན་བསྟེན་པའི་ཕན་ཡོན་བརྒྱད་པོ་དེ་བསམ་བློ་གཏོང་པ་ཡིན་ན་ཏན་ཏན་བཟོ་ལ་སྐྱེ་གི་རེད་བ། སངས་རྒྱས་ཀྱི་གོ་འཕང་ལ་ཉེ་བ་དེ་ནི་ང་རང་ཚོ་དགོས་ཀྱི་རེད། རྒྱལ་བ་རྣམས་དགྱེས་པར་བགྱིད་པ་དེ་དགོས་ཀྱི་རེད། བདུད་དང་སྡིག་གྲོགས་ཀྱིས་མི་ཚུགས་པ་དེ་དགོས་ཀྱི་རེད། དེ་ནས་ག་རེ་ཟེར་ཉོན་མོངས་པའི་ཉེས་སྤྱོད་རང་བཞིན་གྱིས་འགག་པ་དེ་དགོས་ཀྱི་རེད། ང་རང་ཚོ་ས་ལམ་ཉམས་རྟོགས་ཐམས་ཅད་པའི་དཀའ་ལས་རྒྱག་མི་དགོས་པ་ཅན་རྒྱུད་ལ་སྐྱེ་དགོས་ཀྱི་དེ་ང་རང་ཚོ་ལ་དགོས་རེད་བ། ཚེ་རབས་ཐམས་ཅད་ཀྱི་དགེ་བའི་བཤེས་གཉེན་གྱིས་མི་ཕོངས་པ་དེ་ང་རང་ཚོ་དགོས་ཀྱི་རེད། ངན་སོང་དུ་མི་ལྟུང་བ་དེ་དགོས་ཀྱི་རེད། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཡོན་ཏན་ཐམས་ཅད་ཀྱི་གཞིར་གྱུར་པ་དེ་ང་རང་ཚོ་ལ་དགོས་མཁན་རྐྱང་རྐྱང་རེད་དེ། དགོས་མཁན་རྐྱང་རྐྱང་ཡོད་ཙང་བཤེས་གཉེན་བསྟེན་པའི་ཕན་ཡོན་བརྒྱད་པོ་དེ་བསམ་པ་ཡིན་ན་བཤེས་གཉེན་དེ་ཡིན་གྱི་བསྟེན་དགོས་ཀྱི་འདུག་བསམ་བསམ་ཐག་རྦད་བཅད་ཐུབ་ཀྱི་རེད་བ། ཐག་བཅད་ཐུབ་ཀྱི་རེད། ད་བསྟེན་དགོས་རེད། བསྟེན་ཚུལ་ཚུལ་བཞིན་དུ་མ་བྱས་ན་ཨ་ནི་ཕན་ཡོན་ལས་ཉེས་དམིགས་ཆེ་ཟེར་གྱི། ཁེ་བཟང་དེ་ཡོང་རྒྱུ་མེད་པའི་སྐོར་ལ་ཁེ་བཟང་ལས་གྱོང་ཆེ་ཟེར་གྱི་ཡོང་གི་རེད་བ། དེ་ཡིན་ཙང་བསྟེན་ཚུལ་ལོག་པའི་ཉེས་དམིགས་བརྒྱད་པོ་དེ་བསམ་བློ་གཏོང་། བླ་མ་ལ་བརྙས་སྨོད་ཤོར་ན་རྒྱལ་བ་ཀུན་ལ་བརྙས་སྨོད་ཤོར་བ་དང་བླ་མ་ལ་ཁོང་ཁྲོ་སྐད་ཅིག་མ་གཅིག་སྐྱེས་ན་ཨ་ནི་དེའི་གྲངས་དང་མཉམ་པའི་བསྐལ་པ་བསགས་པའི་དགེ་རྩ་བྱས་ནས་བསྐལ་པ་དམྱལ་བར་སྐྱེས་པ་དེ་ལྟོས་སུ་གྲངས་ཀ་རྒྱག་གི་རྒྱག་གི་བསམ་བློ་གཏོང་གི་གཏོང་གི་བྱས་ཡོད་ན་ད་བསྟེན་པ་ཙམ་གྱིས་མ་ཟད་པར་བསྟེན་ཚུལ་དེ་ཡང་ཡག་པོ་ཅིག་བསྟེན་དགོས་ཀྱི་འདུག་ཡག་པོ་ཅིག་མ་བསྟེན་པ་ཡིན་ན་ཁེ་ལས་གྱོང་ཆེ་ཡོད་ཀྱི་འདུག་སོ་སོ་རྣམས་ཀྱི་བསམ་བློ་ཅིག་ཏན་ཏན་འཁོར་ཐུབ་དགོས་རེད་བ། དེ་འཁོར་ཚར་སོང་ན་ཨ་ནི་བསྟེན་དགོས་པ་ཡིན་པ་མ་ཟད་བསྟེན་ཚུལ་དེ་ཡག་པོ་ཅིག་བསྟེན་དགོས་པ། དེ་བསམ་བློ་གཏོང་ཚར་སོང་ན་དེ་ནས་བསམ་པས་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ་གཉིས་པོ་དེ་ཡོང་གི་རེད་བ། བསམ་པས་བསྟེན་ཚུལ་དེ་ལ་རྩ་བ་དད་པ་སྦྱོང་བ་དང་བཀའ་དྲིན་རྗེས་སུ་དྲན་པའི་གུས་པ་བསྐྱེད་པ། རྩ་བ་དད་པ་སྦྱོང་བ་དེ་ལ་བླ་མ་སངས་རྒྱས་སུ་བལྟ་དགོས་པའི་རྒྱུ་མཚན། བལྟ་ནུས་པའི་རྒྱུ་མཚན་ཇི་ལྟར་བལྟ་བའི་ཚུལ་ཟེར། དེ་ཚོ་རྒྱུ་མཚན་རེ་རེ་ནས་བསམ་བློ་གཏོང་ནས་དེ་ཚོ་དྲངས་ཏེ་ག་རེ་རེད་ཟེར་ན། བལྟ་དགོས་པའི་རྒྱུ་མཚན་ཟེར་དེ་རྐྱང་རྐྱང་ལ་བསམ་བློ་གཏོང་པ་ཡིན་ནའི་བལྟ་དགོས་པ་ཟེར་དེ་ད་ག་ཟེ་རྒྱུ་མཚན་ཁྱོན་ནས་མེད་པ་བྱས་ནས་ད་ག་ཟེ་བལྟ་དགོས་ཟེར་མ་ཡིན་པ། བལྟ་དགོས་པའི་ག་རེ་ཟེར་ན་ང་ལ་ཁེ་བཟང་མ་གཏོགས་ང་གྱོང་འདོད་ཀྱི་མི་འདུག་ང་ཡག་རྐྱང་རྐྱང་འདོད་ཀྱི་འདུག་ང་སྡུག་པ་འདོད་ཀྱི་མི་འདུག་ང་བདེ་བ་འདོད་ཀྱི་འདུག་ང་སྡུག་བསྔལ་འདོད་ཀྱི་མི་འདུག་དེ་ཡིན་ཙང་བཤེས་གཉེན་བླ་མ་སངས་རྒྱས་སུ་བལྟ་དགོས་ཀྱི་རེད། བླ་མ་སངས་རྒྱས་སུ་བལྟ་བས་ན་ང་ཁེ་བཟང་ཡོང་གི་འདུག་བླ་མ་སངས་རྒྱས་སུ་མ་བལྟ་ན་ང་ལ་གྱོང་ཆེན་པོ་འདུག་ཟེར་ནས་རྒྱུ་མཚན་ཡང་ད་ཡོད་རེད་བ་ཁོ་ལ། ད་ག་ཚོད་རྒྱུ་མཚན་མེད་པ་བྱས་ནས་ཅི་ཧ་ཧ་བྱས་ནས་བླ་མ་སངས་རྒྱས་སུ་བལྟ་དགོས་རེད་ཟེར་ལབ་ཡོད་མ་རེད་བ། རྒྱུ་མཚན་ཡང་ད་ག་ཚོད་ཡིན་ནའི་བཀོད་རྒྱུ་ཡོད་མཁན། དེ་ཡང་རང་ཚིག་སྔ་ཕྱི་འགལ་བ་མེད་པ། དེ་འདྲ་ཡོད་རེད་བ། དེ་འདྲ་ཡིན་ཙང་བླ་མ་སངས་རྒྱས་སུ་བལྟ་དགོས་པ་དང་། ཨ་ནི་བལྟ་དགོས་ཀྱི་དགོས་རེད། བལྟ་ནུས་ཀྱི་རེད་པས་ཟེར་ན་ལམ་རིམ་ཆེན་མོ་ནས་གསུངས་ཡོད་ཀྱི་མན་ངག་དེ་ག་སྦྱར་བཞག་པ་ཡིན་ན་ཨ་ནི་བལྟ་ནུས་ཀྱི་རེད་ཟེར། ཡོན་ཏན་ཆ་རྐྱང་རྐྱང་བལྟ་སྐྱོན་ཆ་ནས་མ་བལྟ་ན། ཨ་ནི་ང་ཚོ་སྤྱིར་བཏང་གི་མི་སོ་སོ་དགའ་པོ་ཉེ་པོ་ཅིག་ཡིན་ནའི་ཁོ་ཡོན་ཏན་རྐྱང་རྐྱང་སྒོ་ནས་མཐོང་པ་ཡིན་ཙང་ཁོ་ལ་སྐྱོན་ཡོད་རེད། སྐྱོན་མཐོང་གི་མི་འདུག་བ། ཡོན་ཏན་རྐྱང་རྐྱང་སྒོ་ནས་བལྟ་གི་འདུག་བ། སོ་སོ་དགའ་པོ་ཉེ་པོ་དེ། གལ་སྲིད་སོ་སོ་ཡི་ཆགས་པ་ཆེ་ཙང་སོ་སོ་ཡི་ཆགས་ཞེན་ཆེ་དེ་ལ་མི་གཞན་པ་ཅིག་གིས་སྐྱོན་ཅིག་བརྗོད་པ་ཡིན་ན་སོ་སོ་མི་བཟོད་པ་འདྲ་པོ་ཅིག་བྱེད་འོང་གི་འདུག་བ། དེ་ང་རང་ཚོ་མྱོང་ཚོར་ལས་རེད་བ། རང་གི་རྒྱུད་ལ་སྐྱེ་འོང་གི་འདུག་བ། སོ་སོའི་དགའ་པོ་ག་ཚོད་དགའ་ཞེན་ཆེ་དང་དགའ་པོ་ཉེ་པོ་དེ་ལ་ཡིན་ན་མི་གཞན་གྱིས་སྐྱོན་ཅིག་བརྗོད་པ་ཡིན་ན་སེམས་ལ་མ་དགའ་མཁན་དེ་འདྲ་སྐྱེ་འོང་གི་འདུག་སོ་སོ་ཡང་དེ་ནས་སྐྱོན་བལྟ་ནས་མ་བལྟ་བྱས་ནས་ཡོན་ཏན་རྐྱང་རྐྱང་སྒོ་ནས་བལྟ་སྙིང་འདོད་པ་དེ་འདྲ་ཡོང་གི་འདུག་བ། དེ་ག་རེ་རེད་ཟེར་ན་ཁོ་ལ་སྐྱོན་མེད་པ་མ་རེད། སྐྱོན་མང་པོ་ཡོད་རེད། ཡོན་ཏན་མཐོང་ཡང་ཤུགས་ཆེ་དྲགས་འདི་བྱེད་དགོས་རེད་བ། ཨོ་དེ་ཡི་སྒོ་ནས་བལྟས་པ་ཡིན་ན་དེ་ནས་བླ་མ་སངས་རྒྱས་སུ་ངེས་པར་དུ་བལྟ་ཐུབ་རེད། གལ་སྲིད་སྐྱོན་མཐོང་བའི་ཡོད་པ་ཡིན་ན་སྐྱོན་མཐོང་བའི་བློ་དེ་ཡོན་ཏན་མཐོང་བའི་གི་བློ་ལ་འགལ་རྐྱེན་སུ་མི་འགྲོ་བ་བྱས་ནས་མཐུན་རྐྱེན་ལ་གཏོང་བྱ་ན་འགྲིག་རེད། མཐུན་རྐྱེན་ལ་གཏོང་བྱ་ན། ཁོ་སྐྱོན་མཐོང་བའི་བློ་ཅིག་ཡོད་པ་ཡིན་ན། ཆ་རྐྱེན་ཅིག་ལ་གཏོང་བྱ་བ་ཡིན་ན་ཁོ་ཡོན་ཏན་མཐོང་བའི་བློ་དེ་ལ་ཕན་གྱི་རེད་མ་གཏོགས་གནོད་གི་མ་རེད། བླ་མ་ལ་སྐྱོན་དེ་དང་དེ་ཞིག་བྱ་བ་བླ་མ་དེ་ཁོང་ཁྲོ་ཚ་པོ་ཡོད་ད། སངས་རྒྱས་མ་རེད་དེ་ཁོང་ཁྲོ་ཚ་པོ་ཞིག་ཡོད་ད་ཟེར་ན། བླ་མ་ཁོང་ཁྲོ་ཚ་པོ་བསྟེན་པ་དེ་ང་ཡི་ཆེད་དུ་བསྟེན་པ་རེད། ང་འདུལ་བའི་ཆེད་དུ་བླ་མ་ཁོང་ཁྲོ་ཚ་པོ་ཆེད་མངགས་ནས་བསྟེན་བྱ་རེད། དེ་སངས་རྒྱས་ཀྱི་མཛད་པ་རེད་བསམ་ཚུལ་འདྲ་མི་བསྟེན་པ་ཡིན་ན། ཁོང་ཁྲོ་ཚ་པོ་ཡིན་པ་མཐོང་བསྡད་མཁན་གྱི་བློ་དེ་ཡོན་ཏན་མཐོང་བའི་བློ་གི་ཆ་རྐྱེན་ལ་འགྲོ་གི་རེད་བ། དེ་མར་པ་ལོ་ཙཱ་བ་གིས་རྗེ་བཙུན་མི་ལ་ལ་ཡང་ནི་ལན་མ་དགུ་ཙམ་ཅིག་ཤི་ཐེངས་དགུ་མ། ལན་མ་དགུ་ཙམ་ཅིག་ཤི་རུ་བཅུག་པ་རེད་དེ། དེ་མར་པ་ལོ་ཙཱ་བ་ཁོང་ཁྲོ་སྐྱོན་ལ་ལྟ་གི་མ་རེད། རྗེ་བཙུན་མི་ལ་ང་འདུལ་བའི་ཆེད་དུ་མར་པ་ལོ་ཙཱ་བ་ང་ལ་སྡུག་པོ་དེ་འདྲ་གཏོང་བ་རེད་མ་གཏོགས་ཁོ་རང་གི་ཆེད་དུ་མ་རེད་ཟེར་ན་སྙིང་ཐག་པ་ནས་ཚད་མེད་ཡིན་ནི་ངེས་པ་རྙེད་ཀྱི་རེད་བ། རྗེ་མི་ལ་ཡིན། ཁོང་ཁྲོ་ཚ་པོ་ད་ག་འདྲ་མི་ཅིག་གནང་དགོས་པ་རེད་དེ། ཁོང་ཁྲོ་ཚ་ཡ་དེ་སྐྱོན་མ་ཡིན་པ་ཁོ་རང་ཉིད་འདུལ་བའི་ཆེད་དུ་ཡོན་ཏན་ཆ་ལ་ལྟ་ཐུབ་དགོས་རེད་བ། དེ་དང་དེ་ཞེས་བྱ་བ་ཅན་ནི་རྒྱ་གར་གྲུབ་ཆེན་ཚོ་ཡི་སྤྱོད་པ་འདྲ་མི་འདྲ་མང་པོ་བསྟན་ཡོད་དེ། སློབ་མ་དེ་དང་དེ་ཞེས་བྱ་བ་འདུལ་བའི་ཆེད་དུ་བསྟན་པ་རེད་མ་གཏོགས་ཁོ་རང་ཆ་ནས་མེད་ཟེར་ཙང་དེ་ཡང་ཡོན་ཏན་མཐོང་བའི་བློ་གི་ཆ་རྐྱེན་ལ་གཏོང་ཐུབ་དགོས་རེད་བ། དེ་ཡིན་ཙང་བླ་མ་སངས་རྒྱས་སུ་ལྟ་ཡང་ཉན་གི་རེད། ཇི་ལྟར་ལྟ་དགོས་རེད་ཟེར་ན་ཨ་ནི་རྒྱལ་བ་རྡོ་རྗེ་འཆང་གིས་གསུངས་པ་རེད་ཤག་རྒྱལ་བ་རྡོ་རྗེ་འཆང་གིས་སྐྱོན་རྫུན་བཤད་ཀྱི་མ་རེད། འབྲེལ་མེད་ཕྱིར་ན་རྫུན་མི་གསུང་ཟེར་བའི་རྣམ་འགྲེལ་རྩ་བ་ནས་ཡོད་རེད་བ། འབྲེལ་མེད་ཕྱིར་ན་རྫུན་མི་གསུང་ཟེར་བའི་རྫུན་གསུང་བ་ལ་འབྲེལ་བ་འབྲས་བུ་ཡོང་གི་ཡོད། རྒྱལ་བ་རྡོ་རྗེ་འཆང་རང་དོན་ཐག་བཅད་ཚར་རེད། གཞན་དོན་ཐག་བཅད་ཚར་རེད། རྫུན་གསུང་དགོས་རྒྱུ་མཚན། ང་རང་ཚོ་ད་ལྟ་རྫུན་བཤད་དགོས་དེ་ག་རེ་ཟེར་ན་རང་དོན་དང་གཞན་དོན་གང་ཡང་ཐག་མ་ཆོད་ཙང་རྫུན་མ་བཤད་ཀ་མེད་ཡོང་དགོས། རང་དོན་དང་གཞན་དོན་གཉིས་ཀ་ཐག་ཆོད་པ་ཡིན་ན་བདེན་པ་རྐྱང་རྐྱང་གསུངས་བཞག་འགྲིག་གི་རེད་མ་གཏོགས་རྫུན་གསུང་དགོས་ཡོད་མ་རེད། དེ་ཙང་རྒྱལ་བ་རྡོ་རྗེ་འཆང་རྫུན་གསུང་གི་མ་རེད། རྒྱལ་བ་རྡོ་རྗེ་འཆང་གསུངས་པ་དེ་བདེན་པ་རེད། ཆོས་ཐམས་ཅད་མངོན་སུམ་དུ་ནི་ལག་མཐིལ་དུ་སྐྱུ་རུ་ར་བཞག་པ་ནང་བཞིན་ནི་གཟིགས་བསྡད་པ་རེད། རྒྱལ་བ་རྡོ་རྗེ་འཆང་བླ་མ་སངས་རྒྱས་ཡིན་ཟེར་གི་རེད། ང་བླ་མ་སངས་རྒྱས་མ་ཡིན་ཟེར་གི་རེད། རྒྱལ་བ་རྡོ་རྗེ་འཆང་དང་ང་གཉིས་གཉིས་འགྲན་བསྡུར་བྱེད་ཤོག་ད། ནི་ང་གིས་མཐོང་པ་དེ་ཆ་བཞག་དགོས་རེད། རྒྱལ་བ་རྡོ་རྗེ་འཆང་གསུངས་པ་དེ་ཆ་བཞག་དགོས་རེད་ཟེར་ན། རྒྱལ་བ་རྡོ་རྗེ་འཆང་གསུངས་པ་དེ་ཆ་བཞག་དགོས་ཀྱི་རེད་བ་དེ། དེ་སུ་ཡིན་ནའི་གསུང་གི་རེད་མ་གཏོགས་རྒྱལ་བ་རྡོ་རྗེ་འཆང་ལས་ང་དབང་ཆེ་བྱེད་དགོས་རེད། ང་ཡི་མཐོང་པ་དེ་ཆ་བཞག་དགོས་རེད། རྒྱལ་བ་རྡོ་རྗེ་འཆང་གསུངས་པ་དེ་མ་རེད་ཟེར་ཐུབ་མ་རེད། ངོ་མ་བྱས་པ་ཡིན་ན། ཨ་ནི་རྒྱལ་བ་རྡོ་རྗེ་འཆང་བླ་མ་སངས་རྒྱས་ཡིན་པ་གསུངས་ཡོད་རེད། དེ་ཚོ་ག་རེ་ཟེར་དགོས་ན་བླ་མ་སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་ཀྱི་བྱེད་པ་པོ་ནི་རེད་དེ་ཡོད་རེད། ཕྲིན་ལས་ཀྱི་བྱེད་པ་པོ་རེད། ཕྲིན་ལས་ཀྱི་བྱེད་པ་པོ་ཡིན་པ་དེ་སངས་རྒྱས་ཀྱི་ཕྲིན་ལས་ཉི་མའི་འོད་ཟེར་ནང་བཞིན་རེད། ང་རང་ཚོ་རྒྱུད་ལ་འཇུག་གི་མི་འདུག་བ། འཇུག་ཡས་དེ་སུས་འཇུག་བཅུག་གི་རེད་ཟེར་ན་བླ་མ་དེས་འཇུག་བཅུག་མ་གཏོགས་བླ་མ་མེད་ན། ཉི་མའི་འོད་ཟེར་དེ་ནི། མེ་ཤིང་མེད་པ་ཡིན་ན། བུད་ཤིང་། ཉི་མའི་འོད་ཟེར་ཚ་པོ་ག་ཚོད་ཡིན་ནའི་ཤིང་ལ་མེ་འབར་ཐུབ་མ་རེད་བ། ཤིང་ལ་མེ་འབར་ཡ་དེ་ཉི་མའི་འོད་ཟེར་དང་ཤིང་གཉིས་བར་དེ་མེ་ཤིང་ཟེར་གྱི་སྐྱོ་བོ་རེད། དེ་ས་སངས་རྒྱས་ཀྱི་ཕྲིན་ལས་དེ་ཤིན་ཏུ་རྒྱ་ཆེ་བ་རེད་དེ། གདུལ་བྱ་ཡི་རྒྱུད་ལ་བུད་ཤིང་དང་འདྲ་བའི་གདུལ་བྱ་ཡི་རྒྱུད་ལ་སྦྱོར་བར་བྱེད་པ་ལ་བླ་མ་དེ་ངེས་པར་དུ་དགོས་ཀྱི་ཡོད་ཙང་བླ་མ་སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་ཀྱི་བྱེད་པ་པོ་ཡིན་པ་རེད། ཕྲིན་ལས་ཀྱི་བྱེད་པ་པོ་ཡིན་ཙང་སངས་རྒྱས་ཀྱི་ཕྲིན་ལས་ཡིན་ན་རང་རྒྱུད་ཡེ་ཤེས་ཆོས་སྐུ་བདག་གཅིག་ལ་སྦྱོང་བའི་ཆོས་སྐོར། རང་རྒྱུད་ཡེ་ཤེས་ཆོས་སྐུ་བདག་གཅིག་ལ་སྦྱོང་བ་དེ་སུའི་རྒྱུད་ལ་ཡོད་རེད་ཟེར་ན་ད་བླ་མ་དེའི་རྒྱུད་ལ་མ་གཏོགས་ཡོད་མ་རེད་བ། བླ་མ་དེ་ཡིན་ན་ཡེ་ཤེས་ཆོས་སྐུ་དེ་བདག་གཅིག་བྱེད་པ་ལ་བརྟེན་ནས་རང་གི་རྒྱུད་ལ་ཕྲིན་ལས་དེ་འཇུག་དགོས་རེད། དེ་ཡིན་ཙང་ཡེ་ཤེས་ཆོས་སྐུ་རྒྱུད་ལྡན་གྱི་གང་ཟག་ཡིན་ན་སངས་རྒྱས་ཡིན་པས་ཁྱབ་པ་རེད། དེ་ཙམ་གྱིས་མ་ཟད་སངས་རྒྱས་བྱང་སེམས་རྣམས་ཀྱིས་ནི་དེང་སང་གི་དུས་སུ་རང་གི་དོན་མཛད་ནི་མཛད་དགོས་རེད། མཛད་དེ་ག་རེ་མཛད་དགོས་རེད་ཟེར་ན། གསུང་གི་ཕྲིན་ལས། གསུང་གི་ཕྲིན་ལས་བྱེད་ཅིང་ནི་མཛད་པ་ཀུན་ལས་གསུང་གིས་ནི་ཟེར་མཛད་པ་མཆོག་ཡིན་གསུངས་ཡོད་རེད་བ། མཛད་པ་ཡིན་ན་ནི་མཆོག་ཏུ་གྱུར་པ་དེ་གདུལ་བྱ་ཡི་རྒྱུད་ལ་བླང་དོར་གྱི་གནས་ཕྱིན་ཅི་མ་ལོག་པ་བསྟན་ཅིང་ནི་གདུལ་བྱ་ཡར་གྲོལ་བར་བྱེད་ནི་མ་གཏོགས་གཞན་མ་ནི་ཚུལ་སྣང་འདུས་པ་ཆུ་ཡིས་མི་འཁྲུ་ཞིང་ཟེར་འགྲོ་བ་སྡུག་བསྔལ་ཕྱག་གིས་མི་སེལ་བ་རེད་བ། ཕྱག་གིས་སེལ་ཐབས་ཡོད་མ་རེད་བ། ག་རེ་བྱེད་དགོས་རེད་ཟེར་ན། སེམས་ཅན་ལ་བླང་དོར་གྱི་གནས་བསྟན་གྱི་ནི་ཆོག་པ་དེ་རེད་མ་ཆོག་པ་དེ་རེད་ཟེར་ནས་ཡར་གྲོལ་བ་རེད་བ། ཕ་མ་གིས་ཕྲུ་གུ་ལ་བསླབ་བྱ་བྱེད་དུས་སྐབས་ལ་ཨ་ནི་ཕྲུ་གུའི་སྒྲིག་ཁྲིམས་སྒྲིག་ལམ་སྤྱི་ཚོགས་ཀྱི་སྒྲིག་ཁྲིམས་དང་འགལ་མ་བཅུག་སྤྱི་ཚོགས་ཀྱི་སྒྲིག་ཁྲིམས་དང་འགལ་བ་ཡིན་ན་ཁྱེད་རང་བཙོན་ཁང་ནང་འགྲོ་གི་རེད། ཨ་ནི་ཉེས་ཆད་རག་གི་རེད། སྤྱི་ཚོགས་སྒྲིག་ལམ་དང་འགལ་བཅུག་རྒྱུ་ཡོད་མ་རེད་ཟེར་ན་ཕ་མ་གིས་བསླབ་བྱ་རྒྱག་དགོས་རེད་མ་གཏོགས་ཨ་ནི་ཁོ་སྤྱི་ཚོགས་སྒྲིག་ལམ་དང་ག་ཚོད་འགལ་ནས་འགལ་བཅུག་བྱས་ནས་ཨ་ནི་སྤྱི་ཚོགས་སྒྲིག་ལམ་དང་འགལ་ནས་རྗེས་མ་སོ་སོ་རང་རང་ལ་ཉེས་ཆད་བྱུང་སོང་ན་ཉེས་ཆད་དེ་ཆུས་འཁྲུ་ཡ་ལ་སོགས་པ་དེ་ཚོ་བྱེད་ཡ་ཡོད་མ་རེད་པ། བསླབ་བྱ་རྒྱག་དགོས་ཀྱི་རེད་བ། དེ་ཡིན་ཙང་སངས་རྒྱས་ཀྱིས་རང་གིས་བརྙེས་པའི་གོ་འཕང་དེ་ལ་སེམས་ཅན་ཐམས་ཅད་ཡར་བཀོད་སྙིང་འདོད་པ་རེད། བཀོད་སྙིང་འདོད་པ་རེད། ལག་པ་ཡར་ལེན་བྱས་ནས་བཀོད་ས་ཡོད་མ་རེད། སོ་སོ་ཡི་ཐུགས་རྒྱུད་ལ་ཡོད་མཁན་སྐུ་གསུང་ཐུགས་ཀྱི་སྤངས་རྟོགས་ཀྱི་ཡོན་ཏན་དེ་གདུལ་བྱ་ལ་མར་བགོ་བཤའ་རྒྱག་ཡ་ནི་ཡོད་མ་རེད། ཕར་སྟེར་ཡ་ཡོད་མ་རེད། རང་གིས་བརྙེས་པའི་གོ་འཕང་དེ་ལ་བཀོད་དགོས་བྱུང་སོང་ན་གསུང་གི་ཕྲིན་ལས་དེ་མ་གཏོགས་ཡོང་ཡ་མེད། དེ་ཡིན་ཙང་མཛད་པ་ཀུན་གྱི་ནང་ནས་མཆོག་ཏུ་གྱུར་པ་དེ་གསུང་གི་མཛད་པ་ཡིན་ཟེར་དགོས་ཡ་རྒྱུ་མཚན་དེ་དེ་ཡིན་པ་རེད། གདུལ་བྱ་བླང་དོར་གྱི་གནས་ཕྱིན་ཅི་མ་ལོག་པ་བསྟན་ཡ་དེ་ལ་ལྷག་པ་ཅིག་མཛད་པ་ཅིག་སྟོན་ཡ་ནི་མེད་པ་རེད་བ། དེ་ཡིན་ཙང་མཛད་པ་ཀུན་གྱི་ནང་ནས་གསུང་གི་མཛད་པ་རེད། དེ་ཡིན་ཙང་ནི་གསུང་གི་མཛད་པ་དངོས་སུ་མཛད་མཁན་དེ་སུ་རེད་དེ་ལྟ་དུས་སྐབས་ལ་ང་རང་ཚོ་རང་དང་རང་མཉམ་བསྡད་བསྡད་མཁན་གྱི་དགེ་རྒན་དེ་རེད་མ་གཏོགས་གསུང་གི་མཛད་པ་མཛད་མཁན་ཅིག་དེ་ལས་ལོགས་སུ་ཅིག་སངས་རྒྱས་ཡིན་ཟེར་ནས་ནམ་མཁའ་དེ་བ་ཅིག་བཞུགས་བྱས་ནས་ང་རང་ཚོ་ལ་ལུང་བསྟན་འོང་ཡ་ཅིག་དེ་མི་འདུག་བ། བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལས་ལུང་བསྟན་ཡ་ནང་བཞིན་བྱས་ནས་ནམ་མཁའ་སྟོང་པ་ན་སྒྲ་གྲག་ཡ་ང་རང་ཚོ་ལ་ག་གེ་མི་འདུག་བ། དེ་མིན་པ་ཡིན་ཙང་ནི་ལུང་གསོན་པ་སྟོན་བྱེད་དེ་མི་གསོན་པ་དེ་རེད་བ། མི་གསོན་པ་ཁོ་རང་རང་གི་ལུང་གསོན་པ་ཅིག་བསྟན་དགོས་རེད་བ། མི་གསོན་པ་གིས་ལུང་གསོན་པ་ཅིག་སྟོན་པ་ལ་བརྟེན་ནས་རང་ཉིད་ཀྱི་ལུང་གསོན་པ་དེ་ནི་རང་གིས་ཉམས་སུ་བླངས་ནས་རང་གིས་ཉམས་སུ་བླངས་བྱས་ནས་ནི་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་ཡར་གྲོལ་བར་བྱེད་ཐུབ་དགོས་རེད་བ། སྔོན་དུས་ཀྱི་རྒྱལ་བ་སྲས་དང་བཅས་པ་ཚང་མ་རྣམས་ཀྱིས་རང་གི་དོན་ནི་མཛད་པ་རེད། མཛད་ས་དེ་ལས་ལོགས་སུ་མཛད་ཡ་ཁྱོན་ནས་མེད་པ་རེད། ད་མཛད་ཡ་མེད་པ་རེད། སོ་སོ་ལ་ལྟོ་གོས་སྤྲད་མཁན་དེ་ལྟོ་སྟེར་མཁན་དེ་སངས་རྒྱས་ཡོང་སྲིད་ཀྱི་རེད་དེ། ཡིན་ནའི་མཛད་པ་མཆོག་མཛད་མཁན་དེ་ལྟོ་སྟེར་མཁན་དེ་མ་རེད་པ། གོས་གཡོག་མཁན་དེ་མ་རེད་པ། རང་གི་ཕ་མ་དེ་མ་རེད་པ། ཕ་མ་ཡི་གྲངས་ནས་སངས་རྒྱས་ཡོང་སྲིད་ཀྱི་རེད། ལྟོ་གོས་སྤྲད་མཁན་དེ་ནི་སངས་རྒྱས་ཡོང་སྲིད་ཀྱི་རེད་དེ། གཙོ་བོ་མཛད་མཁན་དེ་རང་ལ་ཆོས་སྟོན་མཁན་དེ་རེད་པ། དེ་ཡིན་ཙང་རྩེ་སྐྱོར་གཏོང་ཁ་འགྲོ་དུས་སྐབས་ལ་ང་རང་ཚོ་གསེར་གྱི་ཞུན་མ་ཁྱེར་ནས་རྩེ་ཁ་འགྲོ་གི་ཡིན་ནའི། དེ་ལས་ལྷག་པ་ཅིག་རྙེད་ཡ་ཁྱོན་ནས་མེད་པ་རེད་ད། རྙེད་ཡ་ཁྱོན་ནས་མེད་པ་རེད། སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཡང་ན་རང་གི་དོན་ཅི་ཡང་མི་མཛད་ཟེར་བ་ཅིག་སྔོན་དུས་ཀྱི་ནི་སངས་རྒྱས་གྲངས་མེད་བྱོན་དེ་ལ་སངས་རྒྱས་གྲངས་མེད་ཚང་མ་རྣམས་ཀྱིས་ང་ཚོའི་དོན་མཛད་ཀྱི་མ་རེད་ཟེར། བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ང་ཚོའི་དོན་མཛད་ཀྱི་མ་རེད་ཟེར་ན། ཨ་ནི་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ཐོག་མ་ང་ཚོའི་ཆེད་དུ་ཐུགས་བསྐྱེད་ཡོད་རེད་པ། བར་དུ་བསྐལ་ཆེན་གྲངས་མེད་གསུམ།